ད་ལྟ་ཉིད་ནས་དགེ་བ་བྱ་བ་ལ་འཇུག་པ་དེ་རེད། སྒྱིད་ལུག་པའི་ལེ་ལོ་ནི། དགེ་བ་གང་ཡང་ཕྱི་བཤོལ་གྱི་དབང་དུ་ཤོར་ནས། ཞར་བྱུང་ཉིན་ཕལ་གྱིས་འཕྲལ་འཕྲལ་དུ་བྱེད་སྙིང་མི་འདོད་པ་སྟེ། དཔེ་ཆ་དེ་འཕྲལ་འཕྲལ་དུ་ལྟ་སྙིང་མ་འདོད་པ་བྱས། ཞར་བྱུང་ཉིན་འགྱངས་ཕལ་གྱིས་ནི། སང་ཉིན་བྱེད་ཀྱི། གནངས་ཉིན་བྱེད་ཀྱི། ལོ་རྗེས་མ་བྱེད་ཀྱི་ཟེར་བ་ཚོ་ཕར་འགྱངས་ལ་བཅུག་པ་དེ་རེད། དེ་ཡང་གཉེན་པོ་འཆི་བ་མི་རྟག་པ་དང་དལ་འབྱོར་དོན་ཆེན་གཉིས་ཀ་སྒོམ་དགོས་ཟེར། འཆི་བ་མི་རྟག་པ་བསྒོམས་པ་ཡིན་ན་ད་ལྟ་ད་ལྟ་ཉིད་ནས་ནི་ཆོས་བྱེད་རྒྱུ་དེ་དྲན་གྱི་རེད་བ། བྱ་བ་ངན་ཞེན་གྱི་ལེ་ལོ་ནི། རྙེད་བཀུར་དང་། འདུ་འཛི་འདྲེ་མོའི་གཏམ་དང་ཟེར། འགའ་ཞིག་རྙེད་བཀུར་ལ་ཆགས་པ། འགའ་ཞིག་གིས་ནི་མི་མང་པོ་འདུ་བའི་འདུ་འཛི་ལ་ཆགས་པ། འགའ་ཞིག་གིས་འདྲེ་མོའི་གཏམ་པས་ཕར་ཚུར་སྐད་ཆ་བཤད་རེས་བྱེད་པ། དེ་འདྲ་དང་། འགའ་ཞིག་གིས་དེ་ནི་ཞིང་ལས་ལ་ཆགས་པ། འགའ་ཞིག་གིས་ཚོང་ལས་ལ་ཆགས་པ། འགའ་ཞིག་གིས་ཚེམ་བུ་ལ་ཆགས་པ། འགའ་ཞིག་གིས་སྐུད་པ་འཁྱེར་བ་སོགས་འཇིག་རྟེན་གྱི་བྱ་བ་དང་མི་དགེ་བའི་ལས་ལ་སྐྱོ་འདོད་མེད་པར་ཞེན་གྱིས་འཇུག་པ་སྟེ་ཟེར། འགའ་ཞིག་འོ་དེ་འདྲ་བྱེད་པ་ཡིན་ན་དེ་ནི་བརྩོན་འགྲུས་དེ་ཕར་བེད་སྤྱད་གཏོང་ནས་དགེ་བའི་ཕྱོགས་ལ་གང་ཡང་བརྩོན་མ་ཐུབ་པ་ཆགས་ཀྱི་རེད་བ། དེ་དག་ལ་བརྩོན་འགྲུས་མི་ཟེར་གྱི་དུ་རུ་ཟེར་བ་ཡིན་ཟེར། དེ་ཡི་གཉེན་པོ་སྤྱོད་འཇུག་ལས། དགའ་བའི་རྒྱུ་ནི་མཐའ་ཡས་པས། དམ་ཆོས་དགེ་བའི་ཕྱོགས་སྤངས་ནས། སྡུག་བསྔལ་རྒྱུ་ཡི་གཡེང་བ་དང་། སྒོ་ཟོག་ལ་ཁྱོད་ཅིའི་ཕྱིར་དགའ། ཞེས་པ་ལྟར་འཁོར་བའི་བྱ་བ་ལ་སྙིང་པོ་མེད་ཅིང་སྡུག་བསྔལ་གྱི་རྒྱུ་བསམས་ནས་ལྡོག་དགོས་ཟེར། ཞུམ་པའི་ལེ་ལོ་ནི། ང་ལྟ་བུ་སངས་རྒྱས་ག་ནས་སྒྲུབ་ནུས་ཤིང་། སེམས་ཅན་ཐམས་ཅད་ཀྱི་དོན་བྱེད་པ་ག་ནས་ནུས། མགོ་དང་རྐང་ལག་སྟོང་བ་སོགས་ཀྱང་བདག་ལྟ་བུ་ཇི་ལྟར་ནུས་ཞེས་པ་ལྟ་བུ་སྙིང་ཞུམ་པ་སྟེ་ཟེར། ཞུམ་པའི་ལེ་ལོ་དེ་ནི་བདག་ལྟ་བུ་སངས་རྒྱས་ཀྱི་གོ་འཕང་ག་པར་སྒྲུབ་ཐུབ་ཀྱི་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་མགོ་དང་རྐང་ལག་ལ་སོགས་པ་ཡང་དེ་ནི་ཕངས་སེམས་མེད་པར་གཏོང་དགོས་ཀྱི་རེད། དེ་ང་ག་པར་ནུས་ཀྱི་རེད་བསམ་བསམ་འདྲ་ཅིག་དྲན་པ་དེ་ནི་ཞུམ་པའི་ལེ་ལོ་ཟེར་གྱི་ཡིན་པ། དཔའ་ཞུམ་པ་སྟེ། དེ་ཡི་གཉེན་པོ་སངས་རྒྱས། སོགས་ནས་ཚོང་ལས་བྱེད་པ་དང་ཞིང་ལས་བྱེད་པ་ལ་སོགས་པ་ཚེ་འདིའི་བདེ་བ་ཅུང་ཟད་ཙམ་གྱི་ཆེད་དུ་དཀའ་ལས་ད་ག་འདྲ་མི་ཅིག་རྒྱག་བྱས་ནས་བཟོད་པ་བྱེད་ཐུབ་ཀྱི་རེད་ཟེར། ང་དེ་ལས་ལྷག་ཟེར་བྱས་ནས་སྐྱེ་བ་གཏན་གྱི་འདུན་མ་སྒྲུབ་པའི་ཆེད་དུ་བཟོད་པ་དེ་ལྟ་བུ་བྱེད་ཐུབ་ཀྱི་རེད་བསམ་བསམ་འདྲ་མི་བྱས་ནས་བརྩོན་འགྲུས་རྩོམ་པ་དེ་རེད། གཞན་ཡང་སྤྱོད་འཇུག་ལས། བདག་གིས་བྱང་ཆུབ། རྫུན་གསུང་གི་མ་རེད་ཟེར། སྦྲང་བུ་ཤ་ཁྲག་བུང་བ་དང་། དེ་བཞིན་སྲིན་བུ་གང་གྱུར་པ། དེས་ཀྱང་བརྩོན་པའི་སྟོབས་བསྐྱེད་ན། བྱང་ཆུབ་ཐོབ་དཀའ་གླགས་མེད་ཐོབ་ཟེར། སེམས་ཅན་ཐམས་ཅད་སངས་རྒྱས་ཉིད་ཡིན་ཟེར་ནས་སངས་རྒྱས་ཀྱིས་གསུངས་ཡོད་རེད་བ། དཔེར་ན་སྦྲང་བུ་ཡིན་ནའི་འདྲ། ཤ་སྦྲང་ཡིན་ནའི་འདྲ། བུང་བ་ཡིན་ནའི་འདྲ། སྲིན་བུ་ཡིན་ནའི་འདྲ། ཚང་མ་ཐམས་ཅད་མ་འོངས་པ་ན་སངས་རྒྱས་ཉིད་རེད་ཟེར་ནས་སངས་རྒྱས་ཀྱིས་གསུངས་པ་རེད་བ། དེ་ལྟ་བུ་གསུངས་པ་ཡིན་ན་ནི་ང་རང་ཚོ་ད་ལྟ་མི་ལ་སྐྱེས་པ་རེད་བ། བདག་ལྟ་རིགས་ཀྱི་མི་གཅིག་ལ། ཕན་དང་གནོད་པ་ངོ་ཤེས་པའི། བྱང་ཆུབ་སྤྱོད་པ་མ་གཏོགས་ན། བདག་གིས་བྱང་ཆུབ་ཅིས་མི་ཐོབ་ཟེར། དེ་འདྲ་ཡི་བྱང་ཆུབ་སྤྱོད་པ་མ་གཏོགས་ན་ང་བྱང་ཆུབ་མ་ཐོབ་པ་ག་པར་ཡོང་གི་རེད། ཐོབ་ཀྱི་རེད་བསམ་བསམ་འདྲ་མི་བྱས་ནས་ང་རྒྱལ་སྒོམ་དགོས་རེད། ཞེས་གསུངས་པ་བཞིན། སྟོན་པས་བདེན་པར་གསུངས་པས། སྦྲང་བུས་ཀྱང་སངས་རྒྱས་པར་གསུངས་ན། ང་ལྟ་བུ་མི་སྐྱེ་ཞིང་། སྨྲ་ཞིང་དོན་དེ་ཅི་དང་ཡོང་བ་ཟེར་དེ་དེ་རེད། དཔེར་ན་ང་རང་ཚོ་རྐང་ལག་གཏོང་དགོས་བྱུང་སོང་ན། རྐང་པ་དགོས་མཁན་ལ་རྐང་པ་བཅད་ནས་སྟེར། ལག་པ་དགོས་མཁན་ལ་ལག་པ་བཅད་ནས་སྟེར། མགོ་བོ་དགོས་མཁན་ལ་མགོ་བོ་བཅད་ནས་སྟེར་དགོས་བྱུང་སོང་ན། དེ་ལྟ་བུ་བདག་གིས་ནུས་ཀྱི་མ་རེད། དེ་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་ཐུབ་པ་མི་འདུག་བསམ་ནས་ཞུམ་པ་བྱེད་པ་ཡིན་ན། ཞུམ་པ་བྱེད་པ་ཡིན་ན་ཅི་དང་ཡོང་བ་མ་བྱས་པར་ཟེར། ཅི་དང་ཡོང་བ་མ་བྱས་པར་ཟེར་ཡིན་ཏེ། ཚེ་འདི་ཡི་ནི་ལག་པ་བཅད་པ་དང་རྐང་ལག་བཅད་པ། རྐང་པ་བཅད་པ་ལ་སོགས་པ་དེ་ཚོ་བྱས་པ་དེ་སྡུག་བསྔལ་ཆུང་ཆུང་ཅིག་རེད་བ། ལྕི་བ་མ་རེད། ཡང་རེད་བ། དེ་ལས་ལྷག་ཟེར་བྱས་ནས་དེའི་འབྲས་བུ་དེ་དམྱལ་བ་ནང་མྱོང་དགོས་བྱུང་སོང་ན་ནི་ལྕི་བ་དེ་རེད་བ། ལྕི་བ་དང་ཡང་བ་གཉིས་པོ་དེ་ལྕི་བ་དེ་ལ་འཇུག་དགོས་རེད། ཡང་ག་རེ་ཟེར། ཡང་བ་དེ་ལ་འཇུག་དགོས་རེད། ཡང་བ་དེ་ཡིས་ལྕི་བའི་སྡུག་བསྔལ་གོ་ཆོད་ཀྱི་རེད། ཅི་དང་ཡང་བ་མ་བྱས་པར་ཟེར་ཏེ། ལྕི་བ་དང་ཡང་བ་བྱས་པ་བྱས་བྱས་ནས་ནི་ལྕི་བ་དེའི་ཆེད་དུ་ཡང་བ་དེ་དག་འགྲོ་གི་འདུག་ན་དེ་ལ་དགའ་བ་ཆེན་པོ་སྒོམ་དགོས་རེད། དཔེར་ན་ང་རང་ཚོ་ནི་མི་གཅིག་སྲོག་ཐོག་ལ་འགྲོ་བ་ཡིན་ན་ལག་པ་བཅད་པ་དེ་དགའ་བ་ཆེན་པོ་དགོས་པ་རེད་བ། དེ་དང་གཅིག་པ་རེད། དཔེར་ན་ང་རང་ཚོ་སྲོག་ཐོག་ལ་འགྲོ་གི་ཡོད་ན་དངུལ་སྒོར་མོ་100་ཐམ་པ་ཙམ་ཅིག་སྤྲད་ནས་སྲོག་ཐོག་ལ་འགྲོ་མི་དགོས་པ་བྱས་ནས་ཐར་སོང་ན་དེ་དགའ་བ་ཆེན་པོ་ཞེ་དྲག་སྒོམ་དགོས་རེད་མ་གཏོགས། ང་ཡི་དངུལ་དེ་གཞན་ལ་སྟེར་དགོས་བྱུང་སོང་ཟེར་ནས་སྡུག་བསྔལ་བྱུང་གི་མ་རེད་བ། དགའ་བ་ཆེན་པོ་ཡོང་གི་རེད་བ། དེ་ཡིན་ཙང་ཅི་དང་ཡང་བ་མ་བྱས་པར་ཟེར་ཏེ། དཔེར་ན་ད་ལྟ་ཡི་རྐང་ལག་བཅད་པ་དང་མགོ་བོ་བཅད་པ་ལ་སོགས་པ་ཚོ་བྱས་པ་ཡིན་ནའི་སྔོན་གྱི་ལས་ཀྱི་འབྲས་བུ་རེད་བ། སྔོན་གྱི་ལས་ཀྱི་འབྲས་བུ་དེ་ད་ལྟ་ཡི་དེ་ལྟ་བུ་མ་བྱས་པ་ཡིན་ན་དམྱལ་བ་མནར་མེད་ནང་མྱོང་དགོས་བྱུང་སོང་ན་དེ་ནི་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་རེད་བ། འོ་དེ་ཡི་ཚོད་བཟང་གི་ད་ལྟ་གི་དེ་ཡི་དག་པ་བྱས་པ་ཡིན་ན་ལྕི་དང་ཡང་བ་གཉིས་པོ་དེ་ཡང་བ་དེ་དག་ནས་ལྕི་བ་དེ་དག་འགྲོ་དགོས་རེད། རྨོངས་པས་བདག་ནི་འཇིགས་པར་ཟད་ཟེར། ལྕི་དང་ཡང་བ་མ་བྱས་པ་བྱས་ནས་རང་གིས་ནི་རྨོངས་བྱས་ནས་འཇིགས་སྐྲག་ཆེན་པོ་སྐྱེས་པ་རེད་ཟེར། ཞེས་དང་། ཡིན་ད་རང་གི་ཚོད་མ་ཙམ་གྱི་ཚེ་དེ་ཉིད་ལ་གོང་ལ་བསྐྱོད་བྱས་ནས་ཕར་བལྟས་པ་ཡིན་ན་བློ་དེ་དེ་ཡིས་སྒྲིབ་བྱས་ནས། དེ་སྒྲིབ་ནམ་ཞིག་ཚེ་ན་ནི་སྟེར་བ་ལ་དགའ་བ་ཅིག་ཡོང་གི་རེད་ཟེར། ཞེས་གསུངས་དང་། གང་ཚེ་རང་གི་ལུས་ལ་ཡང་། ཚོད་བསྲང་ལྟ་བུར་བློ་སྐྱེས་པ། དེ་ཚེ་ཤ་ལ་སྲོག་གཏོང་བ། དེ་ལ་དཀའ་བ་ཅི་ཞིག་ཡོད་ཟེར། བཅོམ་ལྡན་འདས་ཀྱིས་ཐོག་མ་ཉིད་ནས་ལུས་གཏོང་ཞིག་ཟེར་གསུངས་ཡོད་མ་རེད་ཟེར། དང་པོ་ཚོད་མ་ལ་སོགས་པ་དེ་ཚོ་གཏོང་བྱས་ནས་དེ་ལ་བློ་དེ་ཕར་གོང་རུ་བཅུག་ནས། གོང་རུ་བཅུག་ནས་ནམ་ཞིག་ཚེ་ན་རང་གི་ལུས་གཏོང་བ་དེ་ཚོད་མ་གཏོང་བའི་ཚོད་ཙམ་གྱིས་མ་གཏོགས་བློ་མི་སྐྱེ་བྱུང་སོང་ན། དེ་ཡི་ཚེ་ན་ནི་ལུས་གཏོང་སོང་ན་དེ་ནས་དཀའ་བ་ག་གེ་ཡོད་མ་རེད། དེ་འདྲ་ཡིན་ཙང་ནི་དེ་ལྟ་བུ་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་ནུས་ཀྱི་མ་རེད་གསུང་ཡས་ཀྱི་དཔའ་ཞུམ་དགོས་ཡ་ཡོད་མ་རེད། དུས་དང་དུས་མ་ཡིན་པ་ལ་ཁྱད་པར་བ། དུས་ཚོད་ལ་སླེབས་དུས་སྒང་ལ་ལུས་གཏོང་དགོས་མ་གཏོགས་དུས་ཚོད་ལ་མ་སླེབས་གོང་ནས་ལུས་གཏོང་དགོས་ཀྱི་མ་རེད། སོ་སོ་ཡིས་གང་ནུས་པ་དེ་བྱས་བཞག་ན་འགྲིག་གི་རེད་མ་གཏོགས་མ་ནུས་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱས་ཤོག་ཟེར་ནས་གསུངས་ཡོད་མ་རེད། ཞེས་གསུངས་པ་ལྟར་ཆུང་རིམ་ནས་བཏང་ན། དེ་ཡིན་ན་མཐའ་ཡས་པ་ཡིན་ཙང་ང་རང་ཚོ་སྒྲུབ་ཐུབ་ཀྱི་མ་རེད་ཟེར་ན་སངས་རྒྱས་ཀྱི་ཡོན་ཏན་མཐའ་ཡས་པ་རེད། རེད་དེ་ཡིན་ན་ཡང་དེ་སྒྲུབ་བྱེད་ཀྱི་ཐབས་དེ་ཡིན་ན་ཡང་མཐའ་ཡས་པ་མང་པོ་ཡོད་རེད། སངས་རྒྱས་ཡོན་ཏན་མཐའ་ཡས་པ་བཞིན་དུ་དེ་སྒྲུབ་བྱེད་ཀྱི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དེ་ཡིན་ན་ཡང་མཐའ་ཡས་པ་མང་པོ་ཡོད་རེད། དེ་ཡིན་ཙང་དེ་ཡང་ང་ཡང་སྒྲུབ་ཐུབ་ཀྱི་རེད་གསུངས་ཟེར་འདྲ་མི་བྱེད་ནས་ནི་སྤོབས་པ་སྐྱེ་དགོས་རེད། ཡང་ན་སེམས་ཅན་གྱི་དེ་ནི་དམྱལ་བ་མནར་མེད་ནས་འགྲོ་བ་དེ་བཟོད་པ་སྒོམ་དགོས་རེད་བ། ད་དཔེར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱོད་པ་དེ་ཡིན་ཟེར་ན། སེམས་ཅན་གཅིག་གི་དོན་དུ་དམྱལ་བ་མནར་མེད་ནས་བསྐལ་པ་འབུམ་ཕྲག་ཡི་བར་དུ་གནས་དགོས་བྱུང་སོང་ན་བཟོད་པ་ཅིག་དགོས་རེད་བ། དེ་ལྟ་བུ་ང་ཡིས་བཟོད་པ་མི་འདུག་གསུངས་སོང་ན་མི་དྲན་པ་ཡིན་ན། སྡིག་པ་སྤོང་ཕྱིར་ནི་སྡུག་བསྔལ་མེད། རང་ཉིད་སྡིག་པ་མེད་པ་ཡིན་ཙང་དམྱལ་བ་མནར་མེད་ནང་ལོ་སྟོང་ཕྲག་མང་པོ་གནས་དགོས་བྱུང་སོང་ན་རང་ལ་སྡུག་བསྔལ་ག་གེ་མྱོང་ཡ་ཡོད་མ་རེད། མཁས་པའི་ཕྱིར་ན་མི་དགའ་མེད་ཟེར། རང་ཉིད་ནི་ལྕི་བ་དང་ཡང་བ་ལ་སོགས་པ་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དཔྱད་ནས་མཁས་པ་ཡིན་སོང་ཙང་ནི་མི་དགའ་ཡོད་མ་རེད། དགའ་བའི་སྒོ་ནས་འཇུག་ཐུབ་ཀྱི་རེད་ཟེར། དགའ་བའི་སྒོ་ནས་དམྱལ་བ་ནང་འགྲོ་དགོས་བྱུང་སོང་ན་གླང་ཆེན་ནི་ཚ་བས་གདུངས་པ་དེ་ཡིན་ཟེར་ན་པདྨའི་གི་ཚུལ་དུ་འགྱུར་བ་ནང་བཞིན་བྱས་ན་ནི་དགའ་བཞིན་སྤྲོ་བཞིན་པའི་སྒོ་ནས་དམྱལ་བ་ནང་འགྲོ་ཐུབ་ཡ་དེ་འདྲ་ཅིག་ཤར་གྱི་རེད། སེམས་ཀྱི་བློ་སྟོབས་དེ་འདྲ་ཅིག་སྐྱེ་གི་རེད་གསུངས་པ་རེད་པ། མཁས་པའི་ཕྱིར་ན་མི་དགའ་མེད་ཞེས་གསུངས་ལྟར་སེམས་ཀྱི་བློ་བྱུང་སོང་ན་དག་ཞིང་དུ་གྱུར་པ་དང་བཅས་པ་ཅིག་བློ་སྐྱེ་ཐུབ་པ་ཅིག་ཡོང་གི་རེད། བརྩོན་འགྲུས་ལ་གསུམ་ལས། སེམས་དེ་ཡིན་པ་རེད། སྦྱང་ཞིང་། སྔར་གྱི་སྐབས་རང་ངོས་ནས་དེ་ལྟར་བཟོད་ནུས་ཀྱང་སེམས་ཅན་གྱི་ངོས་ནས་སྡུག་བསྔལ་ཡུན་རིང་བས་བུ་སྡུག་པ་ཆུ་ཆེ་བས་མ་བཞིན་སྡུག་བསྔལ་ལས་ཉུང་དུ་འདོན་འདོད་ཀྱི་བློ་འཇུག་པ་དགོས། གོ་ཆ་བརྩོན་འགྲུས་ཡི་སྐབས་རང་སེམས་ཅན་གྱི་དོན་དུ་དམྱལ་བ་མནར་མེད་ན། དམྱལ་བ་མནར་མེད་ན་འཇུག་བཟོད་པའི་སེམས་སྦྱོང་བ་དང་སྐྱེས་བུ་འབྲིང་སྐབས་རང་འཁོར་བ་ལས་ཐར་འདོད་ཀྱི་བློ་སྐྱེས་པ་གཉིས་འགལ་ལོ་ཞེ་ན་མི་འགལ་ཏེ། བྱང་ཆུབ་སེམས་དཔའ་ཡང་ལས་ངན་གྱི་དབང་གིས་ངན་འགྲོར་སྐྱེ་བ་ལ་འཇིགས་ཤིང་དེ་ནི་གཞན་དོན་ལྟ་ཞོག་རང་དོན་ཡང་མི་འགྲུབ་པ་ཡིན་ལ་ཟེར། བྱང་སེམས་ལ་བློ་སྦྱོང་སྦྱོང་སྟེ་རང་མི་འཇིགས་པའི་གདེང་ཐོབ་ནས་སྙིང་རྗེ་དང་སྨོན་ལམ་གྱི་དབང་གིས་སྐྱེ་བ་ཞེས་པ་ལ་ནི་སྤྲོ་བཞིན་དུ་གྱུར་པ་ལས་སྡུག་བསྔལ་དང་ཡིད་མི་བདེ་བའི་ཅུང་ཟད་ཀྱང་མེད་ཟེར། འོ་ཁོ་གཉིས་མི་འགལ་བ་དེ་དེ་ཡིན་པ་རེད། སྐྱེས་བུ་འབྲིང་གི་གནས་སྐབས་སུ་འཁོར་བ་ལ་འཇིགས་སྐྲག་བྱེད་དགོས་རེད་ཟེར་མཁན་དེ་ལས་ངན་གྱི་དབང་གིས་འཁོར་བ་ལ་སྐྱེ་བ་ལེན་པ་དེ་འཇིགས་སྐྲག་བྱེད། ད་ལྟ་སྐྱེས་བུ་ཆེན་པོ་ཡི་སྐབས་སུ་ནི། དམྱལ་བ་འཇུག་པ་ལ་ཡང་དེ་ནས་འཇིགས་སྐྲག་མི་དགོས་ཟེར་དེ་ཡིན་ན། རང་དེ་ནས་ལས་ངན་གྱི་དབང་གིས་སྐྱེ་བ་ལེན་མི་དགོས་པ། བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་སྦྱོང་སྦྱང་བྱས་ནས་ནམ་ཞིག་ཟེར་ན་སེམས་ཅན་དེ་དོན་དུ་དམྱལ་བ་ནང་འགྲོ་བ་ལ་ཡང་དེ་ནས་འཇིགས་སྐྲག་སྤུ་ཙམ་ཡང་མེད་པ་དེ་འདྲ་ཅིག་སྐྱེས་སོང་ན་ནི། དེ་ལ་དེ་ནས་འཁོར་བའི་སྐྱེ་བ་ག་ཚོད་ལེན་དགོས་བྱུང་སོང་ན་ཡང་དེ་འཇིགས་སྐྲག་ཡོད་མ་རེད། ལས་ངན་གྱི་དབང་གིས་སྐྱེ་བ་དེ་ཡིན་ན་བྱང་ཆུབ་སེམས་དཔའ་ཡིན་ནའི་སྤང་དགོས་རེད། ལས་ངན་གྱི་དབང་གིས་རང་དབང་མེད་པར་འཁོར་བར་སྐྱེ་བ་ལེན་པ་དེ་ནི་འཁོར་བ་ལ་དགའ་ཞིང་སྤྲོ་བཞིན་པའི་སྒོ་ནས་སྐྱེ་བ་ལེན་པ་མ་རེད་བ། དེ་སྐྱེས་བུ་འབྲིང་གི་གནས་སྐབས་སུ་བཤད་པའི་ནང་བཞིན་བྱས་ན་དེ་ངེས་པར་དུ་ཡང་སྤང་དགོས་རེད། ད་ལྟ་འཁོར་བར་སྐྱེ་བ་ལེན་པ་དེ་ག་རེ་རེད་ཟེར་ན་སྙིང་རྗེ་དང་སྨོན་ལམ་གྱི་དབང་གིས་སྐྱེ་བ་ལེན་བྱས་ནས་སེམས་ཅན་གྱི་དོན་བྱེད་པ་ལ་དགའ་ཞིང་སྤྲོ་བཞིན་པའི་སྒོ་ནས་འཇུག་དགོས་དེ་རེད་ཟེར། སྡུག་བསྔལ་ཡིད་མི་བདེ་བའི་ཅུང་ཟད་ཀྱང་མེད། གཞན་གྱི་དོན་ལ་རང་གིས་དཀའ་བ་དང་ཆོས་མྱོང་བ་ལ་དམིགས་ནས་མི་འགྲུབ་པ་སོགས་ཀྱི་ཚུལ། གོ་ཆ་ཡི་བརྩོན་འགྲུས་ལ་སློབ་པར་གསུངས། དགེ་བའི་ཆོས་སྡུད་ཀྱི་བརྩོན་འགྲུས་ནི་བསགས་སྦྱང་མཆོད་འབུལ། མཁས་གྲུབ་ཀྱི་ཉམས་ལེན་ལ་བརྩོན་པ་སོགས་དང་སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་ནི་བསྡུ་བ་རྣམ་པ་བཞི་ལ་བརྩོན་པ་ལྟ་བུ་སྟེ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དང་འདྲ་བར་སློབ་པ་ཡིན། བརྩོན་འགྲུས་ཕྱི་མ་གཉིས་དང་ཚུལ་ཁྲིམས་ཕྱི་མ་གཉིས་དང་བཟོད་པ་ཕྱི་མ་གཉིས་སོགས་ཁྱད་མེད་འདྲེས་འགྲོ་བ་ལྟ་བུ་མཐོང་སྲིད་མོད་དེ། གཞི་གཅིག་གི་སྟེང་དུ་སྤྲོ་བ་དང་། ད་དཔེར་ན་བཟོད་པ་དང་ཚུལ་ཁྲིམས་དང་སྦྱིན་པ་ལ་སོགས་པ་ཚོ་གཅིག་པ་འདྲ་ཅིག་མཐོང་གི་འདུག་བ། གཅིག་པ་འདྲ་ཅིག་ཡོང་གི་རེད་དེ། ཡིན་ནའི་ཁོ་གཞི་གཅིག་གི་སྟེང་དུ་སྤྲོ་བའི་ཆ་དེ་བརྩོན་འགྲུས་རེད། སྒྲུབ་འདོད་ཀྱི་ཆ་དེ་བཟོད་པ་རེད། མི་མཐུན་ཕྱོགས་སྤོང་འདོད་ཀྱི་ཆ་དེ་ནི་ཚུལ་ཁྲིམས་རེད། སོ་སོ་མ་འདྲེས་པར་བཞག་ཆོག་ཅེས་ཟེར། མི་མཐུན་ཕྱོགས་སྤོང་བའི་ཆ་ནས་བཞག་པ་དེ་ནི་ཚུལ་ཁྲིམས་ཀྱི་ཆ་དེ་རེད། དགེ་བ་གང་དང་གང་ཡིན་ནའི་སྒྲུབ་འདོད་ཀྱི་བློ་དེ་ཡིན་ན། སྤོང་འདོད་ཀྱི་བློ་དེ་དང་སྒྲུབ་འདོད་ཀྱི་བློ་དེ་ཡིན་ན་བཟོད་པ་དེ་རེད། སྒྲུབ་པ་ལ་སྤྲོ་བའི་ཆ་དེ་ཡིན་ན་བརྩོན་འགྲུས་རེད། དེས་ན་བསྐྱེད་རིམ་ཐུན་གཅིག་བསྒོམ་པ་ལྟ་བུ་ཡང་སེམས་བསྐྱེད་ཀྱིས་ཟིན་ན་ཕར་ཕྱིན་དྲུག་ཀ་ཡི་ཉམས་ལེན་ཚང་བ་ཞིག་འོང་བ་ཡིན་ནོ་གསུངས། དེ་ནི་བསམ་གཏན་དང་ཤེས་རབ་ཀྱི་ཕར་ཕྱིན་གཉིས་ཀྱང་ངོ་བོ་ངོས་འཛིན་ཙམ་རེ་མཛད་དེ། རྒྱས་པར་ཕར་ཕྱིན་ཐ་མ་གཉིས་ཀྱི་སྐབས་སུ་འོག་ཏུ་འཆད་ཟེར། རྒྱས་པ་དེ་ནི་ཕར་ཕྱིན་ཐ་མ་གཉིས་སུ་སྐབས་སུ་འཆད་ཀྱི་རེད། སྐབས་འདིར་བཤད་དགོས་མ་རེད་ཟེར། ངས་ཉན་བྱས་པ་རྒྱ་མཚོ་བྱམས་པ་མགོན་པོའི་གསུང་ལས། དེས་ན་དང་པོ་ཐོས་ལ་བརྟེན་ནས་ཚུལ་བཞིན་ཡིད་ལ་བྱེད་པ་སྦྱང་། ཚུལ་བཞིན་ཡིད་ལ་བྱེད་པ་ལས་ནི་ཡང་དག་དོན་ཡོད་ཡེ་ཤེས་འབྱུང་། ཞེས་གསུངས་པ་དྲན་པར་མཛད་ནས་སྔོན་འགྲོ་ཡི་ཆོས་བཤད་མདོ་ཙམ་ཞུས་ནས་ཇི་ལྟར་སྔོན་དུ་གསུངས་པ་ཡིན་ན། ཕར་ཕྱིན་ཐ་མ་གཉིས་རྒྱས་པ་བྱས་ནས་བཤད་ཚར། ཕར་ཕྱིན་དྲུག་གང་ག་བཤད་ཚར་བ་བྱས། བསྡུ་བ་དངོས་པོ་བཞི་བཤད་ཚར་བ་བྱས། དེ་ནས་གཞི་ནས་ཞི་གནས་དང་ལྷག་མཐོང་བཤད་པ་རེད་བ། བདེ་ལམ་དང་མྱུར་ལམ་གཉིས་པོ་དེའི་གནས་སྐབས་སུ་ཡིན་ན་ནི། ཕར་ཕྱིན་ཐ་མ་གཉིས་ལས་སློང་བ་དེ་མ་བཤད་བྱས་ནས་ཞི་གནས་དང་ལྷག་མཐོང་སྐབས་སུ་དེ་ལས་བསྡུས་བྱས་ནས་བཤད་ཡིན་པ་རེད་ད། དེ་ནས་སློབ་ཚུལ་ཤེས་རབ་ཀྱི་ངོ་བོ་ལྷག་མཐོང་ལ་སློབ་ཚུལ་དང་པོ་ལ་དྲུག་དེ་གཉིས་བྱས་ད་ཞི་གནས་ལ་སློབ་ཚུལ་དེ་ཡིན་པ་རེད། དང་པོ་ཞི་གནས་ལ་སློབ་ཚུལ་དེ་ལ་ཞི་གནས་ཀྱི་མཚམས་བསྟན་པ་བྱས། ཞི་གནས་སྒྲུབ་ཚུལ་དངོས་བྱས། དེ་ནས་དེ་ལ་བརྟེན་ནས་སེམས་གནས་དགུ་སྒྲུབ་ཚུལ་བྱས། དེ་སྟོབས་དྲུག་གི་སྒོ་ནས་སྒྲུབ་ལུགས་དང་། དེ་ལ་ཡིད་བྱེད་བཞི་ཚོགས་ཚུལ་བཅས། ཞི་གནས་དངོས་གཅིག་ཚུལ་ཟེར་བ་ཏོ་ཟེར་ནས་ད་ས་བཅད་དེ་དེ་ཚོ་དྲངས་ཏེ་མེ་ཀ་ཏ་ཡིན་པར་ཞི་གནས་སྒྲུབ་པ་ལ་ད་ཆ་རྐྱེན་ཡོངས་རྫོགས་འོ་དེ་གོང་ཀ་ཚང་དེ་ཡིན་པར་ཞི་གནས་ཀྱི་མཚམས་བསྟན་པ་ཟེར་ཏེ་གཅིག་བྱས། དེ་ནས་ཞི་གནས་སྒྲུབ་ཚུལ་དངོས་བྱས། དེ་ལ་དེ་ནས་སེམས་གནས་དགུ་སྐྱེ་ཚུལ་བྱས། དེ་སྟོབས་དྲུག་གི་སྒྲུབ་ལུགས་བྱས། དེ་ལ་ཡིད་བྱེད་བཞི་ཚོགས་ཚུལ་བྱས། དེ་ནས་དེ་ལ་བརྟེན་ནས་ཞི་གནས་དངོས་གཅིག་ཚུལ་བྱས། ཞི་གནས་སྒྲུབ་པ་ལ་ད་དེ་ཚོ་མེད་དུ་མི་རུང་བ་བྱས་ནས་ཡོད་པ་བྱས། དང་པོ་ཞི་གནས་ཀྱི་མཚམས་བསྟན་པ་དེ་ལ་ཡང་དེ་ནས་ཞི་གནས་ཀྱི་མཚམས་བསྟན་པ་དེ་ད། དེ་ཡང་དང་པོ་ཞི་གནས་ཀྱི་མཚམས་བསྟན་པ་ལ་དྲུག་ཟེར། ཐོན་པའི་ཡུལ་ན་གནས་པ་ཟེར་གཅིག་བྱས། འདོད་པ་ཆུང་བ། ཆོག་ཤེས་པ། བྱ་བ་མང་པོ་ཡི་འདུ་འཛི་ཡོངས་སུ་སྤོང་བ། ཚུལ་ཁྲིམས་དག་པ། འདོད་པ་ལ་སོགས་པའི་རྣམ་རྟོག་ཡོངས་སུ་སྤོང་བའོ་ཟེར། འོ་དེ་ཞི་གནས་ཀྱི་མཚམས་བསྟན་པ་ཟེར་མཁན་དེ་གི་དེ་ཡིན་པར། ཞི་གནས་ཀྱི་མཚམས་དེ་ག་རེ་དགོས་རེད་ཟེར་ན། ད་ཐོན་པའི་ཡུལ་ན་གནས་པ་ཅིག་དགོས་རེད་བ། ཐོན་པའི་ཡུལ་ན་གནས་པ་བྱས། འདོད་ཆུང་ཆོག་ཤེས་བྱས། བྱ་བ་མང་པོ་གི་འདུ་འཛི་སྤོང་བ་བྱས། ཚུལ་ཁྲིམས་དག་པ་བྱས། འདོད་པ་ལ་སོགས་པའི་རྣམ་རྟོག་ཡོངས་སུ་སྤོང་བ་ཟེར། དང་པོ་ནི་དེ་ཡི་སྒྲུབ་པའི་ཡུལ་ཡང་ཁྱད་པར་ལྔ་དང་ལྡན་ཏེ་ཟེར། ཐོས་པའི་ཡུལ་ན་གནས་པ་ཟེར་དེ་ཡིན་པར་གདའ། དང་པོ་བློ་ལྡན་གོང་དུ་སྒྲུབ་པའི་ཡུལ། ལེགས་པར་རྙེད་དང་གནས་བཟང་དང་། ས་བཟང་བ་དང་གྲོགས་བཟང་དང་། རྣལ་འབྱོར་བདེ་བའི་ཡུལ་ཅན་ལྡན། ཞེས་གསུངས་པ་ལྟར་དགོས་ཟེར། ཞི་གནས་གོང་དུ་སྒྲུབ་པའི་གནས་དེ་ལ་དེ་ནས་ལེགས་པར་རྙེད་པ་བྱས། རང་གི་འཚོ་བ་ལ་སོགས་པ་དེ་ཚོ་ནི་རྙེད་ལས་སླ་བྱས། གནས་བཟང་བ། རང་ལ་གནོད་མི་བྱེད་མཁན་དེ་འདྲ། ས་བཟང་བ་ཟེར་ན་ཚ་མི་སློང་མཁན་དེ་འདྲ། གྲོགས་བཟང་བ། དཔུང་བཟང་གིས་ཞུས་པའི་མདོ་ལས་དེ་ནས་གྲོགས་ཀྱི་ཡོན་ཏན་16་དང་ལྡན་པ་ཞིག་བཤད་རེད་བ། དེ་འདྲ་ཅིག་བྱས། རྣལ་འབྱོར་བདེ་བའི་ཡུལ་ཅན་དགོས་ཞེས་ཆོས་མཐུན་གྱི་འཚོ་བ་རྙེད་སླ་བ་ཞིག་མེད་ན་དེ་ཡི་ཕྱིར་དྲུང་དུ་འབོད་དགོས་པར་བརྗོད་ལ་ཟེར། ལེགས་པར་རྙེད་དང་ཟེར་དེ་མེད་པ་ཡིན་ན་ཨ་ནི་ཡང་འཚོ་བ་འཚོལ་ག་འགྲོ་དགོས་ཤིག་རེད་བ། དེ་ཡང་ཆོས་མཐུན་གྱི་རྙེད་པ་ལས་ཅི་དགོས་ཀྱི། ལོ་ཚོད་དང་སྡེ་སྲིད་འཕེལ་བའི་རྙེད་པ་འབྱུང་ཡང་། དེ་ནས་རྙེད་པ་དེ་འཕེལ་མི་ཐུབ་པ་རེད། ངེས་རྙེད་ཡིན་པར་བླ་མས་གསུངས་པའི་ལེགས་པར་རྙེད་ཅེས་པ་དང་ཟེར། ལེགས་པར་རྙེད་པ་ཅིག་དགོས་ཟེར། ཆོས་དང་མཐུན་པའི་འཚོ་བ་རྙེད་པ་ཅིག་མ་གཏོགས་ལོ་ཚོད་འགྲུབ་པ་དེ་འདྲ་མ་ཡིན་པ་ཅིག་དགོས། སྡེ་ཆེ་བ་དང་མ་འགྲོགས་པའི་ཟས་རྙེད་སླ་བ་དགོས་ཟེར། སྡོད་ས་ཡི་གནས་ཀྱང་དམ་པ་གོང་མའི་ཞབས་ཀྱིས་བཅགས་པའི་ས་ལྟ་བུ་བྱིན་གྱིས་བརླབས་པའི་གནས་སུ་བསྡད་ན་ལས་དང་པོ་བ་གནས་ཀྱི་གང་ཟག་ཚུལ་བྱིན་གྱིས་བརླབས་པར་འགྱུར་བ་དང་། དེ་མ་རྙེད་ཀྱང་གནས་དེར་དམ་སེལ་གྱིས་མི་གནས་པ་དང་། དགེ་འདུན་སྡེ་དྲུག་བཅས་པའི་གཞི་ལྟ་བུ་མ་ཡིན་པ་ཟེར། འོ་ད་གནས་དེ་ལ་དེ་འདྲ་ཞིག་དགོས་ཀྱི་ཡིན་པ་རེད། གཙོ་བོ་དེ་ང་རང་ཚོ་བྱིན་གྱིས་བརླབས་པ་ལ་སོགས་པ་དེ་ཚོ་བྱུང་བ་ཡིན་ན་ཡག་ཤག་གལ་སྲིད་དེ་མིན་པ་ཡིན་ན་ཡང་དམ་སེལ་གྱི་དེ་འདྲ་མ་ཡིན་པ། བླ་མ་དང་ཆོས་ལ་དམ་སེལ་གྱི་དེ་འདྲ་ཡོད་ས་ཡིན་ནའི་འགྲོ་བ་ཡིན་ན་དེ་འགྲོ་ཡ་མེད་པ་ཡིན་པ། དགེ་འདུན་གྱི་སྡེ་དྲུག་བྱས་བཞག་མཁན་གྱི་དགེ་འདུན་གྱི་དབྱེན་བྱུང་མྱོང་མཁན་དེ་ཡིན་ན་ས་ཆ་དེ་ལ་གལ་སྲིད་བསྡད་པ་ཡིན་ནའི་རྟོགས་པ་སྐྱེ་གཅིག་ཡོད་མ་རེད་པ། ཨ་ནི་གཅན་གཟན་དང་ཆོས་གོས་དང་མི་མིན་ལྟོགས་པོ་མི་གནས་པ་ཟེར། འོ་དེ་འདྲ་ཡོད་པ་ཡིན་ན་ཡང་ཞི་གནས་འགྲུབ་ཐུབ་ཀྱི་མ་རེད། ཁོ་ཞེད་སྣང་བྱེད་དགོས་རེད་པ། བྱེད་དང་ལྡན་པའི་གནས་བཟང་པོ་དགོས་ཟེར། དེ་མིན་རང་ཉིད་མི་འཇིགས་པའི་བསམ་པས་བསྡད་ཀྱང་ཕྱི་ནས་གནོད་པར་འགྱུར་བས། སྔར་བླ་མའི་ཞལ་ལ། བཙན་གྱིས་ཕྱི་ནས་གླགས་རྙེད་པའི་རབས་ལྟར་ཡིན་ཟེར། དེ་ནས་སོ་སོའི་ངོས་ནས་དེ་ནས་ཞེད་སྣང་མེད་པ་དེ་འདྲ་བསྡད་ཐུབ་པ་བྱུང་བ་ཡིན་ནའི་ཕྱི་རོལ་གྱི་གནོད་པ་བྱུང་བ་ཡིན་ན་ནི་བར་ཆད་བྱེད་ཀྱི་རེད་ཟེར། སྔ་མ་བླ་མའི་ཞལ་ལ་ཁོ་རང་བཙན་གྱིས་གནོད་པ་བྱུང་བྱས་ནས་སྲོག་བཅད་པ་དེ་འདྲ་བྱུང་བ་རེད། རང་འདོད་གནས་སུ་མི་མིན་གནས་ན་ཕྱིར་མི་སྐྲོད་པར། འཇམ་པོ་ཡི་ཐོག་གིས་ཁོ་ཡི་རྒྱུད་འདུལ་ཐབས་བྱེད་པ་གལ་ཆེ་ཟེར། ལམ་སང་ཕུད་བཞག་པ་ཡིན་ན་ཡང་དེ་འགྲིག་གི་མི་འདྲ་འདུག་ཨང་། འཇམ་པོ་ཡི་ཐོག་གིས་ཁོ་མི་མ་ཡིན་དེ་འདུལ་ཡས་ཀྱི་ཐབས་ཤེས་བྱེད་དགོས་རེད། ས་བཟང་བ་ཞིག་ཚ་གྲང་གིས་ནི་མི་བྱེད་ཅིང་ས་ཆུ་འཁྲུགས་པ། དྲོས་ཀྱང་ལྟ་སྤྱོད་མཐུན་པ་དང་། ལྟ་སྤྱོད་མཐུན་པ་དང་དྲོས་ཟེར། ལྟ་སྤྱོད་མི་མཐུན་ཡིན་ན་ཨ་ནི་སྒོམ་རྒྱག་མཁན་གཉིས་པོ་དེ་ཡང་དེ་རྒྱ་གྲོལ་ཤོར་དེ་གི་རེད་བ། ཁོ་གཉིས་གཉིས་པོ་ལྟ་སྤྱོད་མཐུན་པ་ཡིན་ན་དེ་ནི་ཡག་པོ་ཞིག་ཡོང་གི་རེད་བ། དེ་ཡང་དྲི་མ་གཉིས་པའི་གྲོགས་དང་ལྷན་ཅིག་ཏུ་ཞེས་གསུངས་པ། གྲོགས་གཉིས་ལས་མེད་པ་དང་གཅིག་པུ་གནས་དགོས་པའི་དོན་མེད་པར། རང་དང་བློ་མཐུན་པ་ལ་བྱེད། ལས་དང་པོ་བ་གྲོགས་མེད་གཅིག་པུ་སྡོད་པ། སྐྱོན་ཆེ་བས་གྲོགས་གསུམ་ལས་མི་ཉུང་བ་དང་ཆོས་མཐུན་བྱུང་ན་གྲོགས་མང་ཡང་ལེགས། ལས་དང་པོ་བ་གིས་ནི་མ་མཐའ་མ་མཐའ་ཡང་གསུམ་དགོས་ཀྱི་རེད་ཟེར། གསུམ་བྱུང་བ་ཡིན་ན་ཡག་ཡོད་མ་རེད། གྲོགས་མང་ཉུང་ཇི་ལྟར་ཡང་མི་སུན་ན་ཅི་ཡོད་བ་རེ་ལ་བལྟས་དགོས་ཀྱི། གུ་ཡངས་བག་མེད་བྱས་པའི་གྲོགས་ལ་མི་བསྟེན། ད་གྲོགས་དེ་ཡང་གུ་ཡངས་བག་མེད་བྱས་པ་ཡིན་ན་དེ་ནི་གཉིས་ཀ་ཕན་མ་ཐོགས་ཟེར་གྱི་རེད་བ། བསམ་གཏན་གྱི་ཚེར་མ་ནི་དགྲ་ལྟ་ཡིན་པས་ཞེས་གསུངས་པ་བཞིན་ཉིན་མོ་མེ་དང་མཚན་མོ་ཁྱི་དང་ཆོས་སྒྲ་སོགས་ཀྱང་མེད་པ་དགོས་ཟེར། ཉིན་མོ་མེ་དང་ཁྱི་ལ་སོགས་པ་ཚོ་ཕར་བཞག་ནས་བྱ་བྱིའུ་ཆོས་ཀྱི་སྒྲ་ཡང་མ་གོ་བ་དེ་འདྲ་ཅིག་དགོས་ཀྱི་རེད་ཟེར། བདག་གི་བླ་མས་གསུངས་པ་ལྟར་སྒོམ་རྒྱུའི་དོན་ལ་ཐོས་བསམ་གྱིས་སྒྲོ་འདོགས་ཆོད་པ་དང་རྐང་གྲངས་འགྲིག་པ་ནི་བདེ་བའི་ཡོ་བྱད་ལྡན་པ་སྟེ་ཟེར། བདེ་བའི་ཡོ་བྱད་རྣལ་འབྱོར་བདེ་བའི་ཡོ་བྱད་ལྡན་ཟེར་ཏེ། སོ་སོ་གང་དགོས་པ་ཡིན་ནའི་དེ་ལ་སྒྲོ་འདོགས་ཆོད་ཚར་བ་ཅིག་དགོས་རེད། སྒྲོ་འདོགས་ཆོད་མ་ཚར་ན་ནི་དེ་ནི་གཞི་ནས་སྐད་ཆ་དྲི་ཡ་དང་། ཡང་དོགས་པ་ཟ་ནས་ཡང་ག་རེ་འདྲ་བྱས་ན་སོ་སོ་རང་དྲན་གྱི་རེད་བ། དེ་ཡི་སྒྲོ་འདོགས་གཅོད་སྲིད་པ་ཅིག་ཞི་གནས་འགྲུབ་པ་ཡིན་ན་ཞི་གནས་ཀྱི་ཡུལ་ལ་སོགས་པ་དེ་ཚོ་ད་གིན་ས་བཅད་ལྔ་འདུག་པ་དེ་ཚང་མ་ཐམས་ཅད་སྒྲོ་འདོགས་ཆོད་ཚར་བ་ཅིག་དགོས་ཀྱི་རེད། འདོད་པའི་ཡུལ་ཅན་འདུས་པ་སྟེ། དེ་ཡང་དབང་དང་ཁྲིད་དང་དཔེ་སོགས་གང་དགོས་ཀྱང་འགྲིག་པ་དང་། གཙོ་བོ་ནི་ཉམས་ལེན་གྱི་གནད་ལ་མཁས་པར་བྱེད་པ་ཡིན། དེང་སང་འཚོ་བ་སོགས་གཙོ་བོ་གྲ་བསྒྲིགས་ནས་ཉམས་སུ་བླང་བྱ་ཡི་དངོས་དེ། དེ་ཡིས་མི་ཤེས་པར་འུ་ཐུག་སྟེ་མོ་འདེབས་དགོས་པ་སོགས་སྣང་མོད། དེ་ལྟར་མི་བྱེད་པར་ཉམས་སུ་བླང་བྱ་ཡི་ཆོས་ལ་གྲ་སྒྲིག་ལེགས་པར་བྱེད་དགོས། གཉིས་པ་འདོད་པ་ཆུང་བ་ནི་ཟས་གོས་སོགས་བཟང་པོ་དང་མང་པོ་ལ་ཆགས་པ་མེད་པའི་འདོད་པ་ཆུང་བ་དང་། གསུམ་པ་ཆོག་ཤེས་པ་ནི་ཟས་གོས་ངན་ངོན་ཙམ་རྙེད་པས་ཆོག་ཤེས་པ་སྟེ། འདོད་ཆུང་ཆོག་ཤེས་བྱེད་པ་ཞིག་མ་བྱུང་ན་འདོད་ཡོན་ལ་ཆགས་ཏེ་ནོར་རྫས་སོགས་གསུམ་གྱི་དོན་ལ་གཡེངས་ནས་ཏིང་ངེ་འཛིན་མི་སྐྱེ་བའི་ཚུལ་ཁྲིམས་དག་པ་ལ། སྤྱིར་ཚུལ་ཁྲིམས་ནི་ཡོན་ཏན་ཐམས་ཅད་ཀྱི་གཞི་ཡིན། ནང་གི་དབྱེ་བ་ཕྲ་མོ་ཞེས་པ་ནི་ཕྱི་རོལ་གྱི་དབྱེ་བ་རགས་པ་སྤོང་བ་ལ་ལྟོས་ཤིང་རྣམ་རྟོག་རགས་པ་ཤས་ཆེ་ན་སེམས་རྣལ་དུ་མི་གནས་པས། དེའི་ཚུལ་ཁྲིམས་ཀྱིས་ལུས་ངག་གི་ཉེས་སྤྱོད་བསྡམས་ནས་ཞི་བར་བྱེད། འདུ་འཛི་སྤངས་ན་དོན་མེད་ཀྱི་བྱ་བྱེད་དང་། གཏམ་གསུམ་གྱིས་དུས་འདའ་བར་འགྱུར་བས་ན་རྣམ་གཡེང་མེད་པའི་དོན་མྱོང་བྱེད་དགོས་པའང་བསམ་གཏན་སྐྱེ་བའི་ཆེད་ཡིན་པས། འདོད་ཆུང་ཆོག་ཤེས་བྱས་ན་དོན་ཉུང་བ་བྱ་བ་ཉུང་བ་ཞེས་རང་ཤུགས་ཀྱིས་འོང་། སྒྲུབ་པ་རྩེ་གཅིག་བྱེད་པ་ལ་སྐར་རྩིས་དང་སྨན་དང་མོ་འདེབས་པ་གྲོང་ཆོག་སོགས་ཀྱང་འདུ་འཛི་ཡིན་པས་སྤང་དགོས། དེ་རང་རེ་ལས་དང་པོ་བ། རང་རེ་ལྟ་བུ་ལས་དང་པོ་བ་ལ་ལྟ་ཅི་སྐྱེས་བུ་དམ་པ་ཡིན་ཡང་གནོད་ཚབས་ཆེ་སྟེ། བུ་སྟོན་དང་བླ་མ་དམ་པ་གཉིས་ལ་རྒྱལ་པོ་པད་དཀར་གྱིས་ཐོག་བཙུགས་ནས་ལྕགས་སྨྱུག་ཕུལ་བས་སྐུ་ཚེ་འདི་ལ་ལྕགས་སྨྱུག་སྟོང་ཕྲག་ཟད་སའི་རྩིས་ལ་ཡིན་ཏེ། ཆོས་མ་འགྲུབ་པར་གསུངས། རྒྱལ་སྲས་ཐོགས་མེད་བཟང་པོ་བྱམས་སྙིང་རྗེ་བསྒོམས་ནས་བཞུགས་པས་དེ་ལ་གླགས་མ་རྙེད་པར་རྗེ་རིན་པོ་ཆེས་ཀྱང་གསུངས་པས་18པ་ལའང་དབུ་ལ་གསུང་ཕོ་སོགས་མ་མཛད་པ། ཁོང་གིས་ཊཱིཀ་དང་ཛ་ཏི་མ་ཆད་པ་མེད་ཟེར། ད་ང་ཚོ་དཔེ་ཆ་ད་རེས་ཟིན་དཔེ་ཆ་དེ་ཚོ་ལ་ཡིན་ན་མགོ་ལ་ནི་ཊཱིཀ་ཟེར་འདྲ་མི་འདྲ་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཨ། དང་པོ་པས་ནི་ག་རེ་ཟེར་དགོས་ཡིན་ན། ལན་ཛ་དང་དེ་ནས་འོག་ཏུ་ལ་སོགས་པ་དང་མགོ་ལ་རི་མོ་འདྲ་མི་འདྲ་རྗེ་རིན་པོ་ཆེ་གསུང་དེ་ཚོ་ལ་དེ་འདྲ་ཁྱོན་ནས་ཡོད་མ་རེད་བ། ཅི་ཡོད་མ་རེད་བ། དེ་གཙོ་བོ་ཉམས་ལེན་གྱི་ཁྱེད་ཚོ་ལ་དགོངས་པ་རེད། སྒྲུབ་པ་ཉམས་ལེན་ལ་གནོད་དོགས་ནས་མ་མཛད་པ་ཡིན། ཁོ་བོ་རྩ་འགྲོས་རྣམ་དག་གཅིག་པུ་ལ་ཡང་ལོ་གཅིག་ཙམ་སྦྱངས་པས་མཛུབ་མོ་འབུར་གྱིས་ཟེར། མཛུབ་མོ་འབུར་ཡ་དེ་འདྲ་ཡི་སྦྱངས་པ་ཡིན་ཟེར། སམ་ཊ་གཉིས་གསུམ་ཙམ་བརྗོད་པ་སིལ་སིལ་དུ་ཟད་མོད། དེ་དག་ཀྱང་འདུ་འཛི་སོང་བ་ལས་ཉམས་ལེན་ལ་ཕན་པ་མ་བྱུང་། དེ་ལྟར་འབད་ན་བག་ཆགས་ཀྱང་དེ་ཙམ་ཞིག་ལས་མངོན་མཐོ་དང་ངེས་ལེགས་ལ་བག་ཆགས་ཐེབས་པར་མི་ནུས། དེས་ན། བུ་རམ་མི་ལེགས་པ་བུ་ཤིང་ལ་ཆགས་པ་ལྟར་དོན་གྱི་སྙིང་པོ་མི་འགྲུབ་པ་རིག་གནས་ཕྲན་ཚེགས་ལྟ་བུ། དོན་ཆུང་ཆུང་ཞིག་ལ་བརྩོན་པའི་ཅིའི་ཕྱིར། ཁ་ཅིག་དགེ་སྐོར་དུ་བརྗོད་དཀའ་ཀྱང་ད་ལྟ་འདོད་ཡོན་ལ་འབད་པ་རྩོལ་བྱེད་པ་ནི་སྙིང་རྗེ་བའི་གནས་ཡིན་ཞིང་། དབུལ་པོ་དེ་བས། ཡིད་བཞིན་གྱི་ནོར་བུ་རྙེད་པ་རྒྱལ་པོ་གསལ་རྒྱལ་ལ་བརྟེན་ནས་ཁྱེད་ཡུལ་ཕྱོགས་འདིར་འདོད་པ་ཆེ་ཤོས་དབུལ་ཤོས་ཡིན་ཞེས་བརྗོད་ཚུལ་དང་དགེ་བཤེས་སྦས་ཀྱི་རུ་ཆོས་ཀྱི་ལོ་རྒྱུས་ཀྱིས་སོགས་འདོད་པ་ལ་སོགས་པའི་རྣམ་རྟོག་ཡོངས་སུ་སྤོང་བ་ནི་འདོད་པའི་ཉེས་དམིགས་དང་མི་རྟག་པའི་ཚུལ་བསམས་ནས་དེ་དག་ལ་བློ་ལོག་པ་སྟེ། དེས་ན་རྒྱུ་ཚོགས་དེ་དག་ཚང་བ་ཞིག་གིས་བརྩོན་པས་བསྒྲུབས་ན་ཞི་གནས་འགྲུབ་པ་ལ་ཟླ་བ་དྲུག་ལས་མི་འགོར་བར་གསུངས། གཉིས་པ་ཞི་གནས་སྒྲུབ་ཚུལ་དངོས་ནི་ཟེར། ད་ས་བཅད་དང་པོ་ཡོད་ཟེར་མཁན་དེ་དེ་བྱས། ཞི་གནས་སྒྲུབ་ཚུལ་དངོས་དེ་ལ་ད་དབུ་མཐའ་ལས། ཉེས་པ་ལྔ་སྤངས་འདུ་བྱེད་ཀྱིས། བརྟན་པའི་རྒྱུ་ལས་འབྱུང་བའོ། ལེ་ལོ་དང་ནི་གདམས་ངག་དང་། འཇིག་དང་བྱིང་དང་རྒོད་པ་དང་། འདུ་མི་བྱེད་དང་འདུ་བྱེད་དེ། དེ་དག་ཉེས་པ་ལྔ་འདོད་དོ་ཞེས་ཉེས་པ་ལྔ་ཡི་གཉེན་པོ་འདུ་བྱེད་བརྒྱད་བསྟན་པར་གསུངས་ལ། ཏིང་ངེ་འཛིན་སྒྲུབ་པའི་མན་ངག་ནི་ཟེར། ད་གཙོ་བོ་དེ་དག་ཉེས་པ་ལྔ་སྤོང་བ་དང་གཉེན་པོ་འདུ་བྱེད་བརྒྱད་བསྟན་པ་དེ་ལག་ཆ་གཙོ་བོ་འདྲ་དེ་རེད་བ། ད་ཞི་གནས་སྒྲུབ་ཡས་ཀྱི་གཙོ་བོ་འདྲ་དེ་བྱས། ད་གིན་དེ་ཚོ་དྲངས་ཏེ་ཞི་གནས་སྒྲུབ་ཡས་ཀྱི་ཆ་རྐྱེན། ཞི་གནས་སྒྲུབ་ཡས་ཆ་རྐྱེན་དེ་བསྡད་ས་ཀྱི་གནས་དང་ས་དང་། ཆོས་ཐུན་གྱི་གྲོགས་དང་། རང་ཉིད་ཀྱི་དེ་ནས་བསྒོམ་བྱ་ཡི་གནས་ལ་སྒྲོ་འདོགས་ཆོད་དགོས་པ་ལ་སོགས་པ་དེ་ཚོ་བཤད་པ་རེད་བ། དེ་ནས་རང་ཉིད་འདོད་པ་ཆུང་བ་དང་ཆོག་ཤེས་པ་ལ་སོགས་པ། ཕྱི་ཡི་འདུ་འཛི་དང་ནང་གི་རྣམ་གཡེང་ལ་སོགས་པ་ཚང་མ་ཐམས་ཅད་སྤངས་ཀྱི་གནས་དགོས་རེད་ཟེར། འོ་དེ་སྔོན་འགྲོ་འདྲ་མི་འདྲ་བྱས། ད་ངོ་མ་འདས་ཀྱི་ནི་ད་ཞི་གནས་སྒྲུབ་དེ་སྐོར་ལ་ག་རེ་སྒྲུབ་དགོས་རེད་ཟེར་ན་ཉེས་པ་ལྔ་སྤོང་བ་དང་འདུ་བྱེད་བརྒྱད་བསྟན་པ་ཟེར་མཁན་དེ་འོ་དེ་དགོས་དགོས་མི་རེད་ད། ཏིང་ངེ་འཛིན་སྒྲུབ་པའི་མན་ངག་ནི་བྱང་ཆུབ་དང་ས་སྡེ་དང་དབུ་མ་དགོངས་རིམ་སོགས་གཞུང་ཆེན་པོ་རྣམས་སུ་གསུངས་པ་ལྟར། གསུངས་པ་ལས་ལྷག་པ་མེད་པས་ཟེར། ད་ཞི་གནས་སྒྲུབ་ཚུལ་དངོས་དེ་ནི་ཉམས་ལེན་གྱི་གནད་དམ་པ་དེ་ཡིན་ན། མདོ་སྡེ་རྒྱན་དཔེར་ན་བྱང་ཆུབ་ཀྱི་ཆོས་ནང་ནས་ད་མདོ་སྡེ་རྒྱན་ནི་ཞེ་དྲག་གསལ་པོ་ཡོད་རེད་པ། མདོ་སྡེ་རྒྱན་བྱས། ད་ག་ནང་བཞིན་ས་སྡེ། ས་སྡེ་ལྔ་ཡི་སྐོར་བྱས། དབུ་མའི་དགོངས་རིམ། དབུ་མའི་དགོངས་རིམ་ལ་སོགས་པ་དེ་ཚོ་ནི་བཤད་པ་དེ་ལས་ལྷག་པ་ཅིག་ཡོད་མ་རེད། རང་ཅག་གིས་མན་ངག་དེ་ལྟ་བུ་བཙལ་ནས་སྒོམ་པ་ཞིག་དགོས་ཀྱི། དེ་ལྟར་མེད་པར་གཞུང་ཆེན་པོ་དང་བཤད་ཆོས་སུ་བཟུང་ནས་དེ་དག་དང་མི་མཐུན་པའི་བླ་མའི་མན་ངག་གིས་དང་། བོན་པོ་ཟིན་བྲིས་ཡིག་ཆུང་སོགས་ཆུང་ཆུང་ཞིག་ལ་རྩིས་ཆེན་པོ་བྱེད་པ་ནི་ཡོད་ས་མི་འཚོལ་བར་མེད་ས་བཙལ་བས་རྙེད་པའི་གནས་མེད་པར་རྗེ་བླ་མའི་ལམ་རིམ་ཆེན་པོ་ཞི་གནས་ཀྱི་སྐབས། ཞི་གནས་ཀྱི་བར་སྐབས་ཚིགས་བཅད་དུ་གསུངས་པ་ལྟར་ཡིན། དེས་ན་གཞུང་ཆེན་པོ་དེ་དག་མ་བལྟས་པར་བླ་མ་གང་བྱུང་བྱུང་རེ་ལ་གསུང་དང་མན་ངག་ཡིན་ཟེར་བ་ལ་ཡིད་གཏོད་ནས། མི་ཚེ་རི་ཕུག་ཏུ་སྐྱེལ་ཡང་བྱིང་བ་ཕྲ་མོ་ལ་སྒོམ་དུ་འཁྲུལ། སེམས་ལ་དམིགས་པའི་ཞི་གནས་ལ་བསམ་གཞིག་གི་ལམ་དུ་འཁྲུལ་པ་ཆེས་མང་བ་ཡིན་པས་གོལ་ས་ཆེན་པོ་ཤོར་བ་སྟེ། དེ་འདྲ་ལ་ཇི་ཙམ་འབད་ཀྱང་མི་ཚེ་སྟོང་ཟད་དུ་བྱེད་པ་ཉིད་ལས་གཞན་མེད། བོད་ཀྱི་མཁས་པར་གྲགས་པ་མང་པོ་ཡི་ལྟ་སྒོམ་སོགས་ལ་ནོར་འཁྲུལ་འབྱུང་བ་དཔྱོད་ལྡན་རྣམས་ཀྱིས་རང་རང་གི་གཞུང་ལ་ཤིན་ཏུ་བལྟས་ན་ཤེས་པར་ནུས། རྗེ་ཙོང་ཁ་པ་ཆེན་པོས་ལྟ་སྒོམ་སྤྱོད་གསུམ་གང་གི་ཆ་ལ་ཡང་རྒྱ་གར་གྱི་པཎ་གྲུབ་མཐའ་བཙུན་རྣམས་ཀྱི་གསུང་ལ་གཏུགས་ནས་དཔང་པོ་མཛད་པ་མ་ཟད། རྗེ་བཙུན་འཇམ་པའི་དབྱངས་དངོས་ཀྱིས་དོགས་སེལ་དང་བཅས་གནང་སྟེ་གཏན་ལ་ཕབ་པའི་གསུང་རབ་འཁྲུལ་པའི་དྲི་མ་མེད་པ་མང་པོ་འཇོག་གནང་མཛད་ཡོད་པས་རང་རེ་དེ་འདྲ་ཡི་མན་ངག་ལ་བརྟེན་དགོས། དེ་ལྟ་བུ་ནི་མ་གསུངས་ཤིང་མི་མཐུན་པའི་མན་ངག་གི་སྙིང་པོ་རིག་ན་སྔར་མ་གྲགས་པའི་རྟོགས་པ་ཞིག་སྐྱེ་ཉེན་ཡོད། དེས་ན་གསང་སྔགས་ཀྱི་བསྐྱེད་རྫོགས་ནས་བཟུང་སྟེ་ཐ་ན་ཏིང་ངེ་འཛིན་ཆུང་ངུ་རེ་བསྒོམས་པ་ཡན་ལ་ཡང་བསྟན་བཅོས་ཁུངས་མ་ནས་གསུངས་པའི་ཞི་གནས་སྒྲུབ་པའི་མན་ངག་ཉེས་པ་ལྔ་སྤངས་ཤིང་རྒྱུ་རྐྱེན་བརྒྱད་བསྟེན་པ་དེ་མེད་ཐབས་མེད། དེ་ལ་ཉེས་པ་དང་པོ་ལེ་ལོ། གཉིས་པོ་ཏིང་ངེ་འཛིན་གྱི་ཡོན་ཏན་མཐོང་བའི་དད་པ། ཏིང་ངེ་འཛིན་ལ་དོན་གཉེར་གྱི་འདོད་པ། ཏིང་ངེ་འཛིན་ལ་རྩོལ་བའི་བརྩོན་འགྲུས། རྩོལ་བའི་འབྲས་བུ་ཤིན་སྦྱངས་ཏེ་བཞི་ལས། གང་བསྒོམ་བྱ་ཡི་ཡུལ་ནི་ཏིང་ངེ་འཛིན་ཏེ། དེ་ལ་དང་པོ་ཏིང་ངེ་འཛིན་བསྒོམ་པ་ལ་འཇུག་སྙིང་མི་འདོད་པའམ་ཞུགས་ཀྱང་རྒྱུན་མཐུད་མི་ནུས་པའི་ལེ་ལོ་ཉེས་པ་ཡིན་པས་དེ་ཡི་སྦྱོང་བྱེད་དངོས་ནི་ཤིན་སྦྱངས་ཡིན་ལ། དེ་ད་ལྟ་མེད་ཀྱང་དད་པ་དེས་ཏིང་ངེ་འཛིན་གྱི་ཡོན་ཏན་བསམ་དགོས་ཤིང་ཟེར། ད་ཉེས་པ་ལྔ་སྤོང་ཟེར་གྱི་ཉེས་པ་ལྔ་ཡིན་ན་ད་ཐོག་མ་ཐོག་མ་ཡོང་གི་དེ་ལེ་ལོ་རེད་བ། ཏིང་ངེ་འཛིན་དོན་དུ་གཉེར་བ་དེ་ཡིན་ཟེར་ན་ཏིང་ངེ་འཛིན་ལ་འཇུག་སྙིང་མི་འདོད་པ་བྱས་ནས། ཏིང་ངེ་འཛིན་ལ་ད་ཏིང་ངེ་འཛིན་ཟེར་མཁན་དེ་ད་གིན་ཟེར་ནང་བཞིན་འདོད་ཆུང་ཆོག་ཤེས་ལ་སོགས་པ་བྱས་རང་གཅིག་པུ་ནས་ཆོས་སྒྲ་ཙམ་ཅིག་མ་གོ་མཁན་དེ་འདྲ་ལ་བསྡད་བྱས་ནས་འགྲོ་དགོས་ཀྱི་རེད་བ། དམིགས་པ་གང་ཡང་རུང་བ་ཅིག་ལ་དམིགས་བྱས་ནས་ནི་འགྲོ་དགོས་ཀྱི་རེད་བ། འོ་དེ་སྒྲུབ་པ་དེ་ཡིན་ཟེར་ན་ཐོག་མ་དེ་ནས་རྩ་བ་ནས་འཇུག་སྙིང་མི་འདོད་པ་བྱས། གལ་སྲིད་འཇུག་པའི་དབང་དུ་བཏང་པ་ཡིན་ན་ཡང་། རྒྱུན་མཐུད་སྙིང་མི་འདོད་པ་བྱས་ནས་ལམ་སང་ལམ་སང་གཡུག་ཆོག་ཆོག་ཅིག་ཉི་མ་གཅིག་གཉིས་ཤིག་བྱས་ཏེ་ཁོ་ལ་ལམ་སང་གཡུག་པ་རེད་མ་གཏོགས་ཡང་ན་ཆུ་ཚོད་གཅིག་ཙམ་ཞིག་བྱས་ཏེ་ཡིད་ཐང་ཆད་བྱས་ནས་ཏིང་ངེ་འཛིན་ལ་མ་འཇུག་པ། འོ་དེའི་གཉིས་པོ་དེ་ལ་དེ་ནས་ཏིང་ངེ་འཛིན་རྒྱུ་འབྲས་བཞི་ཟེར་འདི་དགོས་རེད། རྒྱུ་འབྲས་བཞི་པོ་དེ་ཐོག་མ་ཏིང་ངེ་འཛིན་ལ་དད་པའི་དད་པ། ཏིང་ངེ་འཛིན་གྱི་ཡོན་ཏན་མཐོང་བའི་སྒོ་ནས་དད་པ་དེ་སྔོན་ལ་འགྲོ་དགོས་རེད་བ། ཡུལ་གང་དང་གང་ཡིན་ན་ཡང་དེ་ལ་དེ་ཡི་ཡོན་ཏན་མཐོང་པ་ཡིན་ན་རང་ཉིད་དེ་ལ་འཇུག་སྙིང་འདོད་ཀྱི་རེད། དེ་ཡི་ཡོན་ཏན་མ་མཐོང་ན་རང་ཉིད་དེ་ལྟ་བུ་ལ་འཇུག་སྙིང་མི་འདོད་པ་ཡིན་ཙང་། ཏིང་ངེ་འཛིན་གྱི་ཡོན་ཏན་དེ་ཡང་ནས་ཡང་དུ་བསམ་བློ་བཏང་ནས་དེ་ཏིང་ངེ་འཛིན་ཟེར་མཁན་དེ་རྩ་ཆེན་པོ་རེད་བཞག་ད་དེ་མ་འགྲོ་ཐབས་མི་འདུག་སོ་སོ་ནས་ཏིང་ངེ་འཛིན་ལ་དད་པའི་དད་པ་དེ་ཡོང་དགོས་རེད་པ་དང་། དེ་ཡང་སྤྱོད་འཇུག་ལས། བཟླས་བརྗོད་དང་ནི་དཀའ་ཐུབ་གང་། ཡུན་རིང་དུས་སུ་སྤྱད་ཀྱང་སྐྱོ། སེམས་གཞན་གཡེང་བར་བྱེད་པ་ནི། དེ་ཉིད་རིག་པས་དོན་མེད་གསུངས་ཟེར། ཨོ་དེའི་སྐབས་སུ་ད་ཏིང་ངེ་འཛིན་གྱི་ཡོན་ཏན་བཤད་པ་རེད་བ། ཏིང་ངེ་འཛིན་ནི་བརྟན་པོ་མེད་པ་ལ་སོགས་པ་དང་ང་ཚོ་སེམས་བརྟན་པོ་མེད་པ་ཡིན་ན། སེམས་དེ་དམིགས་པ་ལ་རྩེ་གཅིག་ཏུ་མ་གནས་དེ་འདྲ་བྱས་པ་ཡིན་ན་བཟླས་བརྗོད་འབུམ་ཕྲག་མང་པོ་བྱས་པ་དང་དུང་ཕྱུར་མང་པོ་བྱས་པ། ཨ་ནི་དཀའ་ཐུབ་མང་པོ་བསྟེན་བྱས་ནས་དཔེར་ན་ཨ་ནི་ཟས་ཙམ་ཅིག་མ་ཟ་བྱས་ནས་དཀའ་ཐུབ་བསྟེན་ནས་དེ་འདྲ་བསྡད་པ་དང་། ཡུན་རིང་པོ་ཡི་དུས་སུ་སྤྱད་པ་ཡིན་ན་སེམས་གཞན་དུ་གཡེང་བྱས་བསྡད་ཀྱི་དེ་ཡིན་ན་དོན་མེད་རེད། དེ་ཉིད་ནི་དགེ་བའི་བློ་ཆེན་པོ་སྒྲུབ་མི་ཐུབ་པ་བྱས་ནས་དོན་མེད་ལ་གསུངས་པ་རེད་གསུངས་པ་རེད་བ། སེམས་གཡེང་བའི་སྐྱོན་རྣམས་སྤངས་ཤིང་ཞི་གནས་བསྒྲུབས་ན་དགེ་བ་ལ་འཇུག་པའི་ཚེ་ཡུལ་དམིགས་པ་ལ་འཇུག་པ་བརྟན་ཅིང་དེ་བརྟན་པས་དངོས་གྲུབ་མྱུར་ལ་ཟེར། སེམས་ཇི་ལྟར་བརྟན་པ་ཙམ་གྱིས་ནི་དངོས་གྲུབ་དེ་མྱུར་ཡོད་རེད། ཐུན་མོང་གི་མངོན་ཤེས་རྫུ་འཕྲུལ་སོགས་ཀྱང་དེར་འགྲུབ་ཅིང་ཟེར། མཆོག་གི་དངོས་གྲུབ་ད་ཕར་ཟེར་ན་ཐུན་མོང་གི་དངོས་གྲུབ་རྫུ་འཕྲུལ་དང་མངོན་ཤེས་ལ་སོགས་པ་དེ་ཚོ་ཡང་དེ་ཏིང་ངེ་འཛིན་བརྟན་པོའི་དབང་གིས་འགྲུབ་ཀྱི་རེད་ཟེར། གཉིད་ཏིང་ངེ་འཛིན་དུ་འགྲོ་བ་དང་། ཉོན་མོངས་ཤས་ཆུང་དུ་འགྲོ་བ་དང་ཁྱད་པར་དུ་ཡང་བཤེས་གཉེན་བསྟེན་ཚུལ་ནས་བརྩམས་ཏེ་བསྐྱེད་རྫོགས་བར་གྱི་ལམ་ཐམས་ཅད་མྱུར་དུ་སྐྱེ་སླ་བ་སོགས་འབྱུང་བའི་ཡོན་ཏན་རྣམས་བསམས་པས་ཏིང་ངེ་འཛིན་གྱི་ཡོན་ཏན་མཐོང་བ་ལ་དད་པ་འབྱུང་ཟེར། ང་རང་ཚོ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་ནི་མི་སློབ་པའི་ཟུང་འཇུག་ཡོད་པ་དེ་ཚང་མ་ཐམས་ཅད་ཡག་པོ་ཅིག་མ་ཡོང་བས་དེ་སེམས་བརྟན་པོ་མེད་པ་དེ་བྱས་པ་རེད་བ། སེམས་དེ་ག་བ་ག་ས་གཡེང་འགྲོ་མཁན། བ་ཡི་ནུ་མ་འཇོ་བ་ཙམ་ལ་ཡང་དེ་ནས་སེམས་དེ་གནས་མི་ཐུབ་པ་བྱས་བྱས་ནས། སེམས་དེ་ཡོ་བྱད་ལ་ཕྱིན་བྱས་ནས་ག་བ་ག་ས་འཁྱམས་འགྲོ་བའི་དེ་དབང་གིས་བྱས་རེད་བ། ད་དེ་མེད་པ་བྱས་སེམས་དེ་བཤེས་གཉེན་བསྟེན་ཚུལ་བསྒོམས་པ་ཡིན་ན་བཤེས་གཉེན་བསྟེན་ཚུལ་ཁོ་རང་རང་ལ་དམིགས་པ་རྩེ་གཅིག་ཏུ་གནས་ཐུབ་པ་དང་བྱང་ཆུབ་ཀྱི་སེམས་བསྒོམས་པ་ཡིན་ན་ཁོ་རང་རང་གི་དམིགས་པ་དེ་ལ་ཐོག་མ་ནས་འདོད་པ་ག་ཚོད་ཀྱིས་འདོད་པ་ག་འདྲ་ཅིག་ནས་ཀུན་ནས་བསླངས་པ་ཡིན་ན་དེ་རྐྱང་རྐྱང་བྱས་ནས་གནས་ཐུབ་པ་ཅིག་དེ་མ་བྱུང་ཡང་དེ་ཕར་ཕར་ཕྱིན་ཚུར་ཚུར་ཕྱིན་ཡང་དེ་ཏིང་ངེ་འཛིན་བརྟན་པོ་མ་རྙེད་དེ་ཡོང་གི་བྱུང་བ། ཏིང་ངེ་འཛིན་བརྟན་པོ་བྱུང་བ་ཡིན་ན་དེ་ཚང་མ་ཐམས་ཅད་རླབས་ཆེན་པོ་ཡོད་པ་དང་། ཉོན་མོངས་འཇོམས་པ་ལ་ཡང་ཉོན་མོངས་དེ་བས་ཤུགས་ཆེན་པོ་འཇོམས་ཐུབ་ཀྱི་ཡོད་པ། དེ་ནས་རྟོགས་པ་སྐྱེ་བ་ལ་ཡང་རྟོགས་པ་དེ་བས་མགྱོགས་པོ་མགྱོགས་པོ་ཅིག་སྐྱེ་ཐུབ་ཀྱི་ཡོད་པ། དེ་འདྲ་ཡིན་ཙང་ཏིང་ངེ་འཛིན་ཟེར་དེ་རྩ་ཆེན་པོ་རེད་གསུངས་སོ་ནམ་ཅིག་ཏིང་ངེ་འཛིན་ལ་ཏིང་ངེ་འཛིན་གྱི་ཡོན་ཏན་མཐོང་བའི་དད་པ། ད་གང་ལྟར་ཀྱང་ནི་ཏིང་ངེ་འཛིན་དེ་ལྟ་བུ་ཏིང་ངེ་འཛིན་གྱི་ཆ་ཕྲ་མོ་ཅིག་མེད་པ་ཡིན་ན་རང་གི་རྒྱུད་ལ་ཡོན་ཏན་གང་ཡང་སྐྱེ་གི་ཡོད་མ་རེད་བ། ང་ཚོ་ད་ལྟ་ལམ་རིམ་ཆེན་མོ་ནང་ཞི་གནས་དང་ལྷག་མཐོང་གི་ཐེག་པ་གསུམ་གྱི་ཡོན་ཏན་ཐམས་ཅད་ཀྱི་རྩ་བ་ཡིན་ཟེར་གྱི་རེད་བ། དེ་ལ་ཞི་ལྷག་རྗེས་མཐུན་པ་དང་ཞི་ལྷག་མཚན་ཉིད་པ་ཟེར་གཉིས་ཀྱི་རྗེ་རིན་པོ་ཆེ་གཉིས་ཕྱེ་བྱས་ནས་དགོངས་འགྲེལ་ནས་གསུངས་པ་དེ་ཡིན་ཟེར་ན་ཞི་གནས་དང་ལྷག་མཐོང་ཟེར་གྱི་མིང་བཏགས་ཡོད་མ་རེད་བ། ད་རྗེ་རིན་པོ་ཆེ་དེ་ཞི་ལྷག་མཚན་ཉིད་པ་དང་ཞི་ལྷག་རྗེས་མཐུན་པ་གཉིས་ཕྱེ་དགོས་རེད་ཟེར། ཞི་ལྷག་རྗེས་མཐུན་པ་ཟེར་མཁན་དེ་ཏིང་ངེ་འཛིན་རང་གི་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་བློ་ཚང་མ་ཐམས་ཅད་ནི་ཞི་གནས་རྗེས་མཐུན་པ། སོ་སོར་རྟོག་པའི་ཤེས་རབ་ཀྱི་ཆ་ཚང་མ་ཐམས་ཅད་ལྷག་མཐོང་རྗེས་མཐུན་པ་ཟེར། འོ་དེ་གཉིས་གཉིས་པོ་གང་ཡང་རུང་བ་ཅིག་དེ་གཉིས་གཉིས་མེད་པ་ཡིན་ན་ཡོན་ཏན་གང་ཡང་འབྱུང་གི་མ་རེད་ཞེས་པའི་དོན་རེད། དེ་མ་གཏོགས་ཞི་ལྷག་ མཚན་ཉིད་པ་དེ་ནི་ཐེག་པ་གསུམ་གྱི་ཡོན་ཏན་ཐམས་ཅད་ཀྱི་རྩ་བ་སྒྲུབ་འདོད་ཡོད་མ་རེད། དེ་སྒྲུབ་ཐུབ་ཀྱི་མ་རེད་ཟེར་ནས་གསུངས་ཡོད་རེད་བ། ལམ་རིམ་ཆེན་མོ་དང་། དེ་ཡིན་ཙང་ཞི་གནས་ཡིན་ན་ཡང་ཞི་གནས་རྗེས་མཐུན་པ། ལྷག་མཐོང་ཡིན་ན་ཡང་ལྷག་མཐོང་རྗེས་མཐུན་པ། འོ་དེ་ལྟ་བུ་ཅིག་མེད་པ་ཡིན་ན་ཡོན་ཏན་གང་ཡང་འབྱུང་གི་མེད་པ་རེད། དེ་བྱུང་ན་འདུན་པ་ཟེར། ད་ཏིང་ངེ་འཛིན་གྱི་ཡོན་ཏན་མཐོང་བའི་སྒོ་ནས་དད་པ་དེ་ཡོད་པ་ཡིན་ན་ཏིང་ངེ་འཛིན་དོན་དུ་གཉེར་བའི་འདུན་པ་དེ་ཡོང་གི་རེད་བ། ང་ཚོ་དད་པ་དེ་འདུན་པའི་རྩ་བ་རེད་བ། ཡུལ་གང་དང་གང་ཡིན་ན་ཡུལ་དེ་ལ་དད་པ་ཡོད་ས་སོང་ན་ཡུལ་དེ་འདོད་ཀྱི་རེད་བ། དཔེར་ན་ང་ཚོ་ཆ་བཞག་ན་ཤ། ཤ་ཟ་ནས་ཤ་ཞིམ་པོ་ཡོད་པ་དང་ཤ་གི་བྲོ་བ་ལ་སོགས་པ་དང་། དེ་ནས་ཤ་ཟ་བའི་ཕན་ཡོན། འོ་དེ་འདྲ་ཅིག་མཐོང་བྱས་ནས། དེ་ནས་ཤ་དོན་དུ་གཉེར་བའི་ཤ་ལ་དད་པའི་དད་པ་ཅིག་སྐྱེ་རེད་བ། དད་པ་ཅིག་སྐྱེ་བའི་དེའི་དབང་གིས་དེ་ནས་ཤ་དོན་དུ་གཉེར་བའི་འདུན་པ་དེ་རང་ཤུགས་ཀྱིས་འདྲེན་འོང་གི་རེད་བ། རང་ཤུགས་ཀྱིས་འདྲེན་འོང་གི་རེད། དཔེར་ན་ང་རང་ཚོ་པེ་ཤ་ལ་དགའ་པོ་དེ་འདྲ་ཡིན་ན་པེ་ཤ་དེ། པེ་ཤ་གི་ཡོན་ཏན་དེ་འདྲ་ཡང་ནས་ཡང་དུ་སོང་ནས་ད་པེ་ཤ་ཅིག་བྱུང་པ་ཡིན་ན་ང་ཤ་ཅིག་རྒྱག་ཆོག་གི་རེད། པེ་ཤ་མང་ཙམ་ཅིག་བྱུང་པ་ཡིན་ན་དུག་ལོག་ཡག་པོ་ཅིག་བཟོས་ཆོག་གི་རེད། དེ་ནས་གཡོག་པོ་ཡག་པོ་ཅིག་ཡོང་གི་རེད་སོང་ཟེར་འདྲ་རྣམ་པ་སྣ་ཚོགས་ཀྱི་བསམ་བློ་བཏང་དེ་སྐོར་ལ་པེ་ཤ་ལ་དད་པའི་དད་པ་དེ་སྐྱེ་རེད་བ། ད་དེ་བསམ་བློ་དེ་ཀུན་ནས་བསླངས་བྱས་ནས་དེ་ནས་དོན་དུ་གཉེར་བའི་འདུན་པ་ཟེར་མཁན་དེ་དངོས་སུ་ལག་ལེན་ལ་བསྟར་བྱས་ནས་ད་པེ་ཤ་འགྲུབ་ཡས་ཀྱི་ཐབས་ཤེས་བྱེད་པ་ཅིག་ཡོད་རེད་བ། འོ་དེ་འདུན་པ་ཟེར་མཁན་དེ་རེད་བ། པེ་ཤ་དོན་དུ་གཉེར་བའི་འདུན་པ། དེ་ནང་བཞིན་བྱས་ནས་ཏིང་ངེ་འཛིན་གྱི་ཡོན་ཏན་མཐོང་བའི་སྒོ་ནས་ཏིང་ངེ་འཛིན་ལ་དད་པའི་དད་པ་དེ་སྐྱེ། དད་པ་དེ་སྐྱེས་ནས་ཏིང་ངེ་འཛིན་ཟེར་མཁན་དེ་བྱུང་བ་ཡིན་ན་དེ་དང་དེ་ཞེས་བྱ་བ་ཡོན་ཏན་མང་པོ་ཅིག་ཡོང་གི་འདུག་བསམ་བསམ་འདྲ་དྲན་ནས། འོ་དེ་ཏིང་ངེ་འཛིན་ལ་དད་པའི་དད་པ་དེ་སྐྱེ། དད་པ་དེ་བྱུང་སོང་ན། དེ་ཡིན་ན་ཏིང་ངེ་འཛིན་ངེས་པར་དུ་འགྲུབ་དགོས་ཀྱི་འདུག་བསམ་བསམ་འདྲ་དོན་གཉེར་གྱི་འདུན་པ་དེ། ཏིང་ངེ་འཛིན་དོན་གཉེར་གྱི་འདུན་པ་དེ་སྐྱེ་བ་རེད་བ། དེ་བྱུང་ན་འདུན་པ་དང་། དེ་ནས་ཏིང་ངེ་འཛིན་དོན་དུ་གཉེར་བའི་འདུན་པ་དེ་བྱུང་བ་ཡིན་ན་ཏིང་ངེ་འཛིན་ལ་བརྩོན་པའི་བརྩོན་འགྲུས་བྱེད་ཀྱི་རེད་བ། ཏིང་ངེ་འཛིན་ལ་ནི་བརྩོན་འགྲུས་ཤུགས་ཆེན་པོ་བྱས་ནས་འབད་རྩོལ་བྱེད་ཡས་དེ་ཤེས་ཀྱི་རེད་བ། འབད་རྩོལ་བྱེད། འབད་རྩོལ་བྱེད་ཡས་འབྲས་བུ་དེ་ལ་དེ་ནས་ཤིན་སྦྱངས། ཤིན་སྦྱངས་དེ་བརྩོན་འགྲུས་ཀྱི་སྟོབས་ཀྱིས་རང་ཤུགས་ཀྱིས་འདྲེན་བྱས་ནས་ཤིན་སྦྱངས་ཟེར་མཁན་དེ། ཐོག་མར་རང་གི་སེམས་ལས་སུ་མི་རུང་བ་དེ་སེམས་ལས་སུ་རུང་བ་ཅིག་ལ་གཏོང་བ་དེ་ལ་ཤིན་སྦྱངས་ཟེར་གྱི་རེད་བ། ད་ལྟ་སེམས་གྱོང་པོ་ཅིག་དང་ཁ་ལ་མ་ཉན་མཁན་གྱི། དགེ་ཕྲུག་ཁ་ལ་མ་ཉན་མཁན་དང་གཅིག་པ་གཅིག་རྐྱང་བྱེད་བྱས་ནས་ཁྱོན་ནས་ཁ་ལ་མ་ཉན་ཏེ་ནམ་ཞིག་ཟེར་ན་སྦྱང་སྦྱང་སྦྱང་བྱས་ནས་གང་ནམ་ཞིག་ཟེར་ན་ནི་སེམས་དེ་ག་འདྲ་ཅིག་ལ་བཀོལ་གྱི་ཡིན་ནའི་ལམ་སང་བཀོལ་དུ་རུང་བ་ཅིག་རྗེས་མ་དགེ་ཕྲུག་ཁ་ཉན་པོ་ཆགས་ནང་བཞིན་བྱས་བྱས་ནས་རང་གི་སེམས་དེ་རང་གི་དབང་དུ་བསྡུ་བ་དེ་ནི་ཤིན་སྦྱངས་ཟེར་མཁན་དེ་རེད་བ། འོ་དེ་རྒྱུ་འབྲས་བཞི་པོ་དེ་ཡིན་ན་ལེ་ལོ་གི་གཉེན་པོ་རེད་ཟེར། ཐོག་མར་ཏིང་ངེ་འཛིན་འགྲུབ་པར་བྱེད་པ་ལ་བར་ཆད་ཀྱི་གཙོ་བོ་ཐོག་མ་གི་གེགས་བྱེད་ཀྱི་དེ་ལེ་ལོ་རེད་བ། ལེ་ལོ་དེ་ལ་ང་ཚོ་སྒྱིད་ལུག་གི་ལེ་ལོ་བྱས། བྱ་བ་ངན་ཞེན་གྱི་ལེ་ལོ། ཞུམ་པའི་ལེ་ལོ་ཟེར་གསུམ་ཀ་དེའི་སྐབས་སུ་ཡོང་གི་རེད་བ། ཏིང་ངེ་འཛིན་དོན་དུ་གཉེར་བ་དེ་ཡིན་ཟེར་ན་ཨ་ནི་ཐོག་མར་སྒྱིད་ལུག་གི་ལེ་ལོ་ཟེར་མཁན་དེ་བྱེད་སྙིང་རྩ་ནས་མ་འདོད་བྱས་ནས། སང་ཉིན་གནངས་ཉིན་གཞེས་ཉིན་ཟེར་ནས་ཕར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 ་འགྱངས་བཅུག་བྱས་ནས། སྒྱིད་ལ་ཉན་པོ་བྱས་ནས་བྱེད་སྙིང་མ་འདོད་དེ་སྒྱིད་ལུག་གི་ལེ་ལོ་ཟེར་མཁན་དེ་རེད་བ། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་མཁན་དེ་ཏིང་ངེ་འཛིན་འགྲུབ་པའི་ཚུལ་འདྲ་མིན་དེ་ལྟད་མོ་ལྟ་རྒྱུ་ལ་སོགས་པ་དང་། རྩེད་མོ་རྩེ་རྒྱུ་ལ་སོགས་པ་དང་། འོ་དེ་འདྲ་ལ་དགའ་པོ་བྱེད་མཁན་དེ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་མཁན། ཞུམ་པའི་ལེ་ལོ་ཟེར་མཁན་དེ་ཏིང་ངེ་འཛིན་དེ་ད་ཡུན་རིང་པོ་དེ་ལྟ་བུ་སྒྲུབ་དགོས་ཀྱི་ཡོད་ན་ང་སྒྲུབ་ཐུབ་པ་མི་འདུག་བསམ་ཚུལ་དཔའ་ཞུམ་བྱས་ནས་བས་གཡུག་བཞག་མཁན་དེ། སོ་སོ་སོ་སོའི་བས་བློ་ཁོག་འདྲ་མིན་དེ་མི་སྐྱེ་བ་བྱེད་བྱས་ནས་གཡུག་བཞག་མཁན་དེ་ཞུམ་པའི་ལེ་ལོ་རེད་བ། དེ་གསུམ་ཀ་ཡོང་གི་རེད་བ། ཏིང་ངེ་འཛིན་སྒྲུབ་པ་དེ་ཟེར་ན་འོ་དེ་གསུམ་གྱི་གཉེན་པོ་དེ་ཡིན་ན་ཏིང་ངེ་འཛིན་བརྩོན་འགྲུས་རྒྱུ་འབྲས་བཞི་ཟེར། ཐོག་མར་ཏིང་ངེ་འཛིན་གྱི་ཡོན་ཏན་ཡང་ནས་ཡང་དུ་བསམ་བྱས་ནས་དེ་ལ་དད་པ་བསྐྱེད། དད་པ་དེའི་དབང་གིས་ཏིང་ངེ་འཛིན་དོན་དུ་གཉེར་འདུན་པ་དེ་བསྐྱེད། འདུན་པ་དེའི་དབང་གིས་དེ་ནས་ཏིང་ངེ་འཛིན་ལ་འབད་རྩོལ་བསྐྱེད་པའི་བརྩོན་འགྲུས་དེ་སྦྱོང་། བརྩོན་འགྲུས་ཤུགས་ཆེན་པོ་སྦྱོང་བ་ལ་བརྟེན་ནས་རང་གི་སེམས་དེ་ལས་རུང་དུ་སྒྲུབ་པ་དེ་ཤིན་སྦྱངས་ཟེར། འོ་དེ་བཞི་པོ་དེ་རེད། རེ་ཞིག་སྔ་མ་སྔ་མ་ཕྱི་མ་ཕྱི་མ་གྲངས་མང་བ་དེ་བཞིན་རྒྱུ་འབྲས་ཀྱི་ཚུལ་དུ་སྒྲུབ་ཟེར། ངེས་པ་གཉིས་པ་གདམས་ངག་བརྗེད་པ་ནི་ཟེར། དམིགས་རྟེན་དྲན་པས་ཤོར་བ་ལ་ཟེར་ལ། དེ་ནི་ཏིང་ངེ་འཛིན་སྦྱོང་བའི་ཚེ་སྐྱོན་དུ་ཆེ་ཟེར། དེ་ཡང་དབུ་མ་སྙིང་པོ་ལས། ཡིད་ཀྱི་གླང་པོ་ལོག་འགྲོ་བས། དམིགས་པའི་ཀ་བ་བརྟན་པོ་ལ། དྲན་པའི་ཐག་པས་ངེས་བཅིངས་ནས། ཤེས་རབ་ལྕགས་ཀྱུས་རི་བོང་བཅག་ཞེས་པ་ལྟར་ཟེར། ད་གདམས་ངག་བརྗེད་པའི་ཉེས་པ་ཟེར་མཁན་དེ་ང་རང་ཚོ་བླ་མའི་གདམས་ངག་བརྗེད་པ་དེ་འདྲ་མ་ཡིན་པ། དམིགས་པ་ལ་སེམས་དེ་གནས་མ་ཐུབ་པ་དེ་ལ་གདམས་ངག་བརྗེད་པ་ཟེར། དམིགས་པ་དེ་དཔེར་ན་ཀ་བ་འདྲ་མོ་ཅིག་ལ་བཏགས། གླང་པོ་ཆེ་ཅིག་བཏུལ་དགོས་བྱུང་སོང་ན། ཀ་བ་བརྟན་པོ་ཅིག་དགོས་ཀྱི་རེད་བ། ཀ་བ་བརྟན་པོ་དེ་ལ་ནི་ཐག་པ་མཁྲེགས་པོ་ཅིག་གིས་ལྕགས་ཐག་ལ་སོགས་པ་མཁྲེགས་པོ་ཅིག་གིས་ནི་ཀ་བ་དེ་ལ་གླང་པོ་ཆེ་དེ་བཏགས་བྱས་ནས་ནི་བཏུལ་དགོས་ཀྱི་རེད་བ། འོ་དེ་ཡི་ཚུལ་ནི་མི་དེ། ང་རང་ཚོ་གང་ལ་དེ་བཞིན་གཤེགས་པའི་སྐུ་ལ་དམིགས་ནས་ཞི་གནས་སྒྲུབ་པའི་དབང་དུ་བྱས་པ་ཡིན་ན། དེ་བཞིན་གཤེགས་པའི་གི་སྐུ་དེ། རང་གི་ཐོག་མ་ཉིད་ནས་ཡང་ནས་ཡང་དུ་བརྟགས་བྱས་ནས་དེ་བཞིན་གཤེགས་པའི་སྐུ་གི་དམིགས་ཡུལ་ཅིག་ཡོད་རེད་བ། དེ་ཉིད་ལ་རང་གི་སེམས་དེ་ཕར་བཞག་བཅུག་ནས། ཡང་ནས་ཡང་དུ་ཕར་བཞག་བཅུག་སྟེ་ཁོ་ནམ་ཞིག་ཟེར་ན། དམིགས་པ་དེ་ཤོར་འགྲོ་གི་རེད་བ། དེ་བཞིན་གཤེགས་པའི་སྐུ་དེ་ལ་མ་དམིགས་བྱས་ནས་རང་གི་སེམས་དེ་གཞན་པ་ཅིག་ལ་འགྲོ་གི་རེད་བ། འོ་དེ་གདམས་ངག་བརྗེད་པ་ཟེར་མཁན་དེ་ཡིན། གདམས་ངག་བརྗེད་པ་ཟེར། འོ་དེའི་གཉེན་པོ་ལ་དྲན་པ་ཟེར་མཁན་དེ་དགོས་རེད། ཡང་ནས་ཡང་དུ་ཡར་དྲན་ནས། རང་གི་ཐོག་མ་གི་དམིགས་པ་ག་རེ་ཡིན་ནའི་དེ་ལ་རང་གི་སེམས་དེ་གནས་ཀྱི་འདུག་མི་འདུག་ཅེ་ན། དེ་བཞིན་གཤེགས་པའི་སྐུ་ལ་དམིགས་ནས་སྒྲུབ་པ་ཡིན་ན་དེ་བཞིན་གཤེགས་པའི་སྐུ་དེ་ཉིད་ལ་དམིགས་འདུག་ཡང་ན་ནི་སེམས་དེ་ཕྱི་རོལ་དུ་ཡེངས་འདུག་དེ་བརྟག་དཔྱད་བྱེད་ཅེ་ནས། བརྟག་དཔྱད་བྱེད་ཅེ་ནས་སྔ་མ་ནང་བཞིན་གནས་འདུག་ན་ནི་གནས་རུ་བཅུག་གནས་མི་འདུག་ན་ནི་སླར་ཡང་ཚུར་བཀུག་ཅེ་ནས་དེ་ཉིད་ལ་ཕར་ རྟག་སྤྱོད་པ་དེ་དྲན་པ་ཟེར་གྱི་རེད་བ། དེ་ཡི་དེ་ནས་ཡིད་ཀྱི་གླང་པོ་ལོག་འགྲོ་བ་ཟེར། ང་རང་ཚོ་ཡིད་དེ་ཡིན་ན་གླང་པོ་ཆེ་སྨྱོན་པ་དང་བཅས་པ་རེད། གླང་པོ་ཆེ་སྨྱོན་པ་དང་བཅས་པ་རེད། ལོག་འགྲོ་བ་ཟེར་ཏེ་ལོག་པར་འགྲོ་བ་ཟེར་ཏེ་རང་གི་དམིགས་པ་ལ་མ་གནས་པ་བྱས་བྱས་ནས། ཕྱི་རོལ་དུ་ཡིད་འགྲོ་མཁན་དེ་ལ་ལོག་འགྲོ་བ་ཟེར། དམིགས་པའི་ཀ་བ་བརྟན་པོ་ལ་ཟེར། རང་གི་དམིགས་པ་དེ་དཔེར་ན་དེ་བཞིན་གཤེགས་པའི་སྐུ་ལ་དམིགས་པ་ཡིན་ན་དེ་བཞིན་གཤེགས་པ་དེ་ཀ་བ་མཚོན་ནས་དེ་བྱས། དེ་བཞིན་གཤེགས་པའི་སྐུ་དེ་ཡིན་ན་ཀ་བ་མཚོན་ནས་དེ། ད་ཡང་ཞི་གནས་ཟེར་མཁན་དེ་དམིགས་པ་གང་ཡང་རུང་བ་ཅིག་ལ་དམིགས་ནས་འགྲོ་གི་རེད་བ། ག་རེ་ལ་དམིགས་ནས་འགྲོ་གི་རེད་བ། ཀ་བ་བུམ་པ་དེ་འདྲ་ལ་དམིགས་ནས་ཞི་གནས་འགྲོ་གི་རེད། རྡེའུ་དང་ཤིང་ལ་སོགས་པ་དེ་ཚོ་ལ་དམིགས་ནས་འགྲོ་གི་རེད། གང་ལ་དམིགས་ནས་འགྲོ་གི་རེད་བ། དེ་འདྲའི་ནི་དམིགས་པ་དེ་བརྟན་པོ་བྱས། དྲན་པའི་ཐག་པས་ཉེར་བཅིངས་ནས་ཟེར། ད་དེ་ལ་དྲན་པའི་ཐག་པ་ཟེར་བ་དེ་ཡིན་ན་ཐག་པ་དང་འདྲ་བ་བྱས། འོ་དེ་ཡིས་པས་བཅིངས་བྱས་ནས་ཤེས་རབ་ལྕགས་ཀྱུས་རིང་བོ་བྱ་ཟེར། ཤེས་རབ་དེ་ཡིན་ན་ནི་ལྕགས་ཀྱུ་ལྟ་བུ་བྱས་བྱས་ནས་ཡང་ནས་ཡང་དུ་པས་བརྟག་དཔྱད་བྱས་ནས་ཁོ་གནས་འདུག་མི་འདུག་ཅེས། ཨ་ནི་གནས་མི་འདུག་ན་ནི་ཁོ་ཚུར་བཀུག་བྱས་ནས་གླང་པོ་ཆེ་ལ་ལྕགས་ཀྱུ་ལྟ་བུ་ནང་བཞིན་བྱས་ནས། ཤེས་རབ་ཀྱི་ལྕགས་ཀྱུ་དེ་གིས་དམིགས་པ་ལ་ཕར་གནས་རུ་བཅུག་པ་དེ་རེད། ཞེས་པ་ལྟར་སེམས་ཀྱི་གླང་པོ་དམིགས་པའི་ཀ་བ་ལ་བཏགས་དགོས་པས་གང་ལ་འདོགས་པའི་གཞི་ཞི་གནས་ཀྱི་དམིགས་པ་ཞིག་དགོས་ལ། དེ་ཡང་དམིགས་རྟེན་ནི་ཆོས་གང་ལ་དམིགས་ཀྱང་འགྲུབ་པ་ཡིན། ཕྱི་རོལ་པ་དག་གིས་རྡེའུ་དང་ཤིང་བུ་ལ་དམིགས་པ་དང་བོན་གྱིས་ཨ་ལ་དམིགས་ནས་ཞི་གནས་སྒྲུབ་པ་ན་དམིགས་རྟེན་དེ་དང་དེ་ཡིད་ཡུལ་དུ་བྱེད་པ་ལས་དམིགས་ཀྱིས་གཏད་ནས་སྒྲུབ་པ་མེད་ཟེར། བོན་པོ་ཡིན་ན་ཡི་གེ་ཨ་ལ་དམིགས་ནས་སྒྲུབ་དགོས་མི་རེད། ཡི་གེ་ཨ་གཅིག་ལ་དམིགས་ནས་སྒྲུབ། ཕྱི་རོལ་པ་ནི་རྡེའུ་དང་ཤིང་བུ་ལ་སོགས་པ་དེ་ཚོ་ལ་དམིགས་ནས་སྒྲུབ། དེ་ཚོ་གང་ལ་དམིགས་པ་ཡིན་ནའི་དེ་ནས་ཞི་གནས་འགྲུབ་དགོས་རེད། ག་རེ་ལ་དམིགས་པ་ཡིན་ནའི་དམིགས་པ་ལ་ཁྱད་ཡོད་མ་རེད། ཞི་གནས་འགྲུབ་ཐུབ་དགོས་རེད། གཞན་ཕྱོགས་ཁ་ཅིག་གིས་དམིགས་རྟེན་ལ་དམིགས་ཀྱིས་བཏགས་ནས་སྒྲུབ་པ་ནི་སྔ་མ་གཉིས་ལས་ཀྱང་དམན་ཏེ་ཟེར། དེ་ནས་དམིགས་རྟེན་ལ་དམིགས་བཏགས་བྱས་ནས་སྒྲུབ་པ་ཡིན་ན་ཏིང་ངེ་འཛིན་དེ་མིག་ཤེས་ལ་སྒྲུབ་མ་རེད་བ། ཁོ་ཡིད་ཤེས་ལ་སྒྲུབ་དགོས་རེད་བ། དམིགས་བཏགས་ནས་སྒྲུབ་པ་ཡིན་ན་ཁོ་སྒྲུབ་ཐུབ་ཡ་ཁྱོན་ནས་ཡོད་མ་རེད་བ། ཞི་གནས་ཡིད་ཤེས་ལ་སྒྲུབ་དགོས་ཀྱི་མིག་ལ་སྒྲུབ་པ་མ་ཡིན་པས་དེ་དག་ལ་ཉེས་པ་ཆེན་པོ་གསུངས་པས་མང་པོ་དགག་པ་མཛད་ཡོད་ཟེར། དེ་ཞི་གནས་སྒྲུབ་དུས་སྐོར་ལ་དམིགས་པ་དེ་ལ་དམིགས་བཏགས་བྱས་ནས་བསྡད་བྱས་ནས་སྒྲུབ་རྒྱུ་ཡོད་མ་རེད། སྔར་རྒྱ་གར་ནས་གཅིག་གིས་སེམས་གནས་དམིགས་རྟེན་གཞན་ལ་མ་སྒྲུབ་པར། དེ་ནས་བ་ལང་གི་རྭ་ལ་དམིགས་རྟེན་བྱས་ནས་བསྒྲུབས་པས་འགྲུབ་པ་འབྱུང་བ་བཞིན་དུ་ཡུལ་གང་གོམས་པ་ལ་དམིགས་རྟེན་བྱས་ཀྱང་འགྲུབ་ཟེར། དེ་ནས་སོ་སོའི་ཡུལ་གང་ལ་གོམས་ཆེ་བ་དེ། གོམས་པ་ཆེ་བ་དེ་ལ་དམིགས་ནས་བསྒྲུབས་པ་ཡིན་ན་ཞི་གནས་འགྲུབ་ཐུབ་ཀྱི་རེད། བ་ལང་གི་རྭ་ལ་དམིགས་ནས་ཞི་གནས་འགྲུབ་རྒྱུ་ཡོད་རེད་བ། ད་འོན་ཀྱང་རང་ཅག་རྣམས་ཀྱི་རྗེ་བདག་ཉིད་ཆེན་པོའི་བཀའ་སྲོལ་ལྟར་ཞི་གནས་སྒྲུབ་པའི་ཚེ་སངས་རྒྱས་ཀྱི་སྐུ་ལ་དམིགས་ནས་ཚོགས་བསགས་སྒྲིབ་སྦྱང་གི་གཞན་དམིགས་པ་ལ་ཁྱད་ཆེ་བ་དང་། གསང་སྔགས་ཀྱི་ལྷ་ཡི་རྣལ་འབྱོར་བསྒོམ་པ་ལ་ཁྱད་ཆེ་བ་དང་། སངས་རྒྱས་རྗེས་སུ་དྲན་པ་སོགས་ཀྱི་ཕན་ཡོན་ཆེ་བ་རྣམས་སྤྱི་བོ་བླ་མ་ལས་བླ་མ་རྒྱལ་བ་ཤཱཀྱ་ཐུབ་པ་མཐེབ་སྲིན་ཙམ་ཞིག་བྱས་ཏེ་སྨིན་མཚམས་ཀྱི་ཐད་དང་ལྟེ་བའི་ཐད་གང་རུང་དུ་བཞག་པ་ལ་དམིགས་པའང་ཡོད་ན། རང་ཤ་ཐུར་དུ་གྱུར་པ་ལ་དམིགས་པ་དང་། ཡང་གང་ཟག་འགའ་ཞིག་ལ་དམིགས་རྟེན་གཟུགས་ཅན་ལས་གཟུགས་མེད་ཆགས་བདེ་བར་གྱུར་པས་དེ་འདྲ་དག་གིས་ནི་རྗེ་ཡི་ལམ་རིམ་ཆུང་ངུ་བསྒོམ་པ་པཎ་ཆེན་ཆོས་རྒྱན་གྱིས་སྲོལ་ཕྱེ་བའི་དགའ་ལྡན་ཕྱག་རྒྱ་ཆེན་པོའི་ཁྲིད་ལས་སེམས་ལས་མེད་པའི་ཞི་གནས་སྒྲུབ་ཚུལ་གསུངས་པ་ལྟར་བྱ་ཆོག་ཅིང་། དེ་ནི་གྲུབ་མཐའ་གཞན་ཕྱོགས་ཀྱི་སེམས་ངོ་ལྟ་བ་དང་འཕྲོ་མཚུངས་ཟེར། འོ་དེ་བྱས་བྱས་ནས་ང་རང་ཚོ་ཡིན་ན་ནི་དམིགས་པ་དེ་ཡང་ད་ག་ཚོད་གང་བྱུང་མ་བྱས་བྱས་ནས་དེ་བཞིན་གཤེགས་པའི་སྐུ་གཅིག་ལ་དམིགས་ནས་བསྒོམས་པ་ཡིན་ན། ཞི་གནས་འགྲུབ་ཀྱི་ཡོད་པ། དེ་ཡི་ཞར་ལ་ཞི་གནས་མ་གྲུབ་པའི་སྐབས་དེ་ལ་ཡིན་ནའི་སངས་རྒྱས་རྗེས་སུ་དྲན་པ་དང་མ་བྲལ་བ་བྱས་བྱས་ནས། དཔེར་ན་ཞི་གནས་འགྲུབ་ཀྱི་འགྲུབ་ཀྱི་ཅིག་ལ་ཞི་གནས་འགྲུབ་མ་ཐུབ་པར་ཤི་བ་བྱུང་བ་ཡིན་ནའི་སངས་རྒྱས་རྗེས་སུ་དྲན་པ་དང་མ་བྲལ་བ་བྱས་ནས་ནི་ཤི་ཡས་དང་དེ་འདྲ་བྱས་པ་ཡིན་ཙང་། ཞར་དང་ཞོར་ལ་དེ་ནས་དོན་དག་ཡིན་མ་ཡིན་མང་པོ་འགྲུབ་འགྲོ་བ། ཡང་དེ་བཞིན་གཤེགས་པའི་སྐུ་ལ་དམིགས་བྱས་ནས་ཚོགས་བསགས་སྒྲིབ་སྦྱང་བྱེད་པ་ལ་སོགས་པ་དེ་འདྲའི་ཡོང་གི་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་སྐུ་གཅིག་ལ་དམིགས་ནས་བསྒྲུབས་པ་ཡིན་ན་ཁྱད་པར་ཤིན་ཏུ་ཆེན་པོ་ཡོད། ཉི་མ་བསྐྱེད་རིམ་ལ་སོགས་པ་དེ་ཚོ་སྒོམ་དགོས་བྱུང་སོང་ན་ནི་དེ་གི་རྒྱུ་སྨིན་བྱེད་འདྲ་མོ་ཅིག་ལ་ཕྱིན་ཕྱིན་ད་ལྟ་ནི་སངས་རྒྱས་ཀྱི་སྐུ་གཅིག་ལ་དམིགས་ནས་བསྒྲུབས་པ་ཡིན་ན། དེ་ཡིན་ཙང་དམིགས་པ་དེ་ཡང་ད་ག་ཟེ་ཅིག་མ་ཡིན་པ་སངས་རྒྱས་ཀྱི་སྐུ་གཅིག་ལ་དམིགས་ནས་སྒྲུབ་དགོས་ཟེར། སྤྱིར་བཏང་བྱེད་ཀྱི་ཡིན་ན་ཞི་གནས་ཀྱི་དམིགས་པ་ཟེར་མཁན་དེ་གང་ཡང་རུང་བ་ག་འདྲ་ཅིག་བྱུང་བ་ཡིན་ན་ཡང་སྒྲུབ་ཐུབ་ཀྱི་རེད་དེ། ང་རང་ཚོ་དེ་ལས་ལྷག་ཟེར་བྱས་ནས་དབུ་མ། དེ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་གིས་དེ་ནི་དབུ་མ་སྒོམ་རིམ་ལས་གསུངས་པ་རེད་བ། དེ་བཞིན་གཤེགས་པའི་སྐུ་ལ་དམིགས་ཟེར་ཏེ། དེ་ནང་བཞིན་བྱས་ནས་རྗེ་བདག་ཉིད་ཆེན་པོས་ལམ་རིམ་ཆེན་མོ་ནས་གཙོ་བོ་དེ་བྱས་ནས་གསུངས་པ་རེད། དེ་སྒོམ་ཚུལ་དེ་ག་རེ་རེད་ཟེར་ན་སྤྱི་བོ་བླ་མ་ལས་ནི། སྦྱོར་བའི་ཆོས་དྲུག་དེ་ཁྲིད་ཚིག་ཁ་འདོན་ནས། ད་སྐྱབས་གནས་ཀུན་འདུས་བླ་མ་ལྷག་པའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར། དེ་སྐབས་དུས་དེ་རང་གི་སྤྱི་བོ་ན་བླ་མ་རྒྱལ་བ་ཤཱཀྱ་ཐུབ་པ་ཞིག་ཡོད་རེད་བ། ཤཱཀྱ་ཐུབ་པ་དེ་ནི་དེ་ཉིད་ལ་དེ་ནི་རྒྱལ་བ་ཤཱཀྱ་ཐུབ་པས་དེ་ཡི་ཐུགས་ཀ་ནང་ལ་མཐེབ་སྲིན་ཙམ་ཞིག་རང་གི་མཐེ་བོ་ཙམ་ཞིག་ཆེ་ཆུང་དེ་འདྲ་ཅིག་ཡོད་མཁན་གྱི་མཐེ་བོ་ཙམ་ཞིག་རྒྱལ་བ་ཤཱཀྱ་ཐུབ་པ་ཞིག་དེ་ནི་ཕར་འོད་ཟེར་ངོས་ནས་ཕར་སྤྲོས། ཕར་སྤྲོས་བྱས་ནས་ཞལ་དེ་རང་ལ་ཚུར་ལོག་རང་ལ་ཚུར་ལོག་བྱས་ནས་རང་གི་སྨིན་མཚམས་ཀྱི་དེ་ཚུར་བཞག་བྱས་ནས་རང་གི་སྨིན་མཚམས་དུ་ཐད་ཀར་ཅིག་བཞག་བྱས་ནས་དེ་ལ་དམིགས་ནས། ཐོག་མ་ནས་དེ་བཞིན་གཤེགས་པའི་སྐུ་གཅིག་ལ་མིག་ཡང་ནས་ཡང་དུ་བལྟས་ནས་ཡང་ཡང་བལྟས་བྱས་ནས་དེ་བློ་ལ་འཆར་བཅུག་རྗེས་མ་དངོས་གཞི་སྒྲུབ་པའི་སྐབས་སུ་དེ་མིག་བལྟ་རྒྱུ་མེད་པ་རེད། མིག་བལྟས་པ་ཡིན་ན་དེ་ཞི་གནས་འགྲུབ་ཡ་ཁྱོན་ནས་ཡོད་མ་རེད་བ། མིག་མ་བལྟས་བྱས་ནས་འགྲུབ་ནི་མ་གཏོགས་མིག་བལྟས་ཏེ་བལྟ་གི་བསྡད་པ་ཡིན་ན་ཞི་གནས་འགྲུབ་ཡ་གི་དུས་ཁྱོན་ནས་ཡོང་གི་མ་རེད་བ། དེ་ཡིན་ཙང་ནི་རང་གི་སྨིན་མཚམས་ཀྱི་ཐད་ཀ་ལ་བཞག་ནས་འགྲིག་གི་རེད་ཟེར། ལྟེ་བའི་ཐད་ཀ་ལ་བཞག་ནས་འགྲིག་གི་རེད་ཟེར། དེ་རང་གི་གང་འདོད་ཀྱིས། དགོས་པ་ཤུགས་ཆེ་དེ་འདྲ་ཡིན་ན་ལྟེ་བའི་ཁ་ཐུག་ཏུ་བཞག་ནས། དམིགས་རྟེན་དེ་མར་སྤོ་བྱས་ནས་རང་གི་ལྟེ་བའི་ཐད་ཀར་བྱས་ནས་ཕར་བྱས་ནས་བཞག་པ་ཡིན་ན། རྒོད་པ་གཅོད་སླ་དེ་འདྲ་ཡོང་གི་རེད། བྱིང་བ་ཤུགས་ཆེ་བ་དེ་འདྲ་ཡོད་པ་ཡིན་ན། རང་གི་སྨིན་མཚམས་ཀྱི་ཐད་ཀ་ལ་བཞག་ནས་དམིགས་པ་ཡིན་ན་བྱིང་བ་གཅོད་ལས་སླ་ཡོད་རེད་ཟེར། དམིགས་པ་དེ་ཏོག་ཙམ་མཐོ་རུ་གཏོང་དགོས་རེད་བ། དམིགས་པ་དམའ་རུ་འགྲོ་བ་ཡིན་ན་བྱིང་བ་ཤུགས་འགྲོ། དམིགས་པ་མཐོ་རུ་འགྲོ་བཏང་པ་ཡིན་ན་ཨ་ནི་རྒོད་པ་ཤུགས་ཆེ་རུ་འགྲོ་གི་རེད་བ། འོ་དེ་ཡིན་ཙང་དེ་རང་ཉིད་ཀྱི་བྱིང་རྒོད་གཉིས་པོ་དེ་ག་རེ་ཤུགས་ཆེ་གི་འདུག་ན་ཡང་ནི་དེ་ལ་དཔག་བྱས་ནས། ཡང་ན་ནི་སྨིན་མཚམས་ཐད་ཀར་བཞག་པ་དང་། ཡང་ན་ནི་ལྟེ་བའི་གི་ཐད་ཀར་བཞག་ཅིང་དེ་བཞིན་གཤེགས་པའི་སྐུ་དེ་ཡང་རང་ལ་ཚུར་ཞལ་གཟིགས་ཏེ་ཁྱེར། ཆེ་ཆུང་དེ་ཡིན་ན་མཐེ་བོང་ཙམ་གཅིག་མ་གཏོགས་མེད་པ། འོ་དེ་འདྲ་ཅིག་བསྒོམས་ན་ཡང་འགྲིག་གི་རེད། ཡང་ན་ནི་འགའ་ཞིག་འགའ་ཞིག་ལ་དེ་མེད་ན་ཡང་འགྲིག་གི་རེད། རང་ཉིད་རྒྱལ་བ་ཤཱཀྱ་ཐུབ་པ་ལ་བསྒྱུར་བྱས་ནས། ཁ་སང་ང་རང་ཚོ་སེམས་བསྐྱེད་འབྲས་བུ་ལམ་ཁྱེར་ཁ་ཐུག་དེ་ཡོད་རེད་བ། རྒྱལ་བ་ཤཱཀྱ་ཐུབ་པ་རང་ལ་ཞུགས། རང་ལ་ཞུགས་བྱས་ནས་རང་གི་སྐུ་གསུམ། སངས་རྒྱས་ཀྱི་སྐུ་གསུམ། ངོ་བོ་དབྱེར་མེད་དུ་གྱུར་བྱས་ནས། ངོ་བོ་དབྱེར་མེད་དུ་གྱུར་ནས་རང་ཉིད་རྒྱལ་བ་ཤཱཀྱ་ཐུབ་པ་གཅིག་ལ་གྱུར་སོང་སོང་སོང་། རང་ཉིད་བས་ལྷ་སྐུ་རང་གི་ངོ་བོར་གྱུར་ནས། ཡི་དམ་གྱི་ལྷ་སྒོམ་པ་ནང་བཞིན་བྱས་ནས་རྒྱལ་བ་ཤཱཀྱ་ཐུབ་པའི་སྐུ་དེ་སིལ་བུ་ཕར་འཆར་བཅུག་སྦྱོར་བའི་ཆོས་དྲུག་སྒོམ་ལ་ཡོད་པ་ནང་བཞིན་བྱས་ནས་བསམ་བློ་བཏང་ནས། མདུན་གྱི་ནམ་མཁའ་མཐིང་ནག་གི་གསལ་འདྲ་མི་དུ་སོགས་བྱས་ནས་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཟེར། དེ་ནས་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་སྐུ་མདོག་གསེར་བཙོ་མ་ལྟ་བུ་དབུ་གཙུག་ཏོར་དུ་བསྡུས་པ་ཟེར་ཏེ་དེ་ཆ་ཚང་གཅིག་མ། ཞལ་གཅིག་ཕྱག་གཉིས། གཡས་ས་གནོན། གཡོན་སྙུང་། གཡས་ཀྱི་སྟེང་ན་བདུད་རྩི་གང་བ་ལྷུང་བཟེད་བསྣམས་པ་ཟེར། རང་ཉིད་དེ་ལྟ་བུ་ཅིག་བསམ་བློ་གཏོང་བྱས་ནས། ཨ་ནི་སེམས་དེ་མ་ཡེངས་པ་བྱས་ནས་ད་ག་རང་པའི་དྲན་པ་དེའི་ཐོག་ལ་བཞག་ནས་དམིགས་རྟེན་དེ་རང་ཉིད་ལ་བྱས་ནས་སྒོམ་པ་དེ། འོ་དེ་བྱས་ནས་འགྲིག་གི་རེད་ཟེར། ད་ཡང་འགའ་ཞིག་འགའ་ཞིག་གཟུགས་ཅན་ལས་གཟུགས་མེད་ལ་དམིགས་པ་གཏད་བསྡད་ཡོད་རེད་ཟེར། གཟུགས་ཡོད་པ་ལས་གཟུགས་མེད་པ་ལ་དམིགས་པ་གཏད་བསྡད་མཁན་དེ་འདྲ་གང་ཟག་གི་ཁྱད་པར་འགའ་ཞིག་ཡོད་རེད་ཟེར། དེ་བྱས་པ་ཡིན་ན་ང་ཚོ་ལམ་རིམ་ཆུང་བ་ལས། རྗེ་བདག་ཉིད་ཆེན་པོ་ལམ་རིམ་ཆུང་བ་ལས་ཞི་གནས་འགྲུབ་ཚུལ་དེའི་སྐབས་སུ་ཅིག་གསུངས་ཡོད་རེད་བ། ཨ་ནི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་དགའ་ལྡན་ཕྱག་རྒྱ་ཆེན་པོའི་ཁྲིད་ཟེར་གྱི། རྩ་བའི་རྒྱལ་བའི་གཞུང་ལུགས་ཟེར་གྱི་གསུངས་གནང་བ་རེད་བ། འོ་དེ་ནི་ལ་ཞི་གནས་འགྲུབ་ཡས་དེ་སེམས་ལ་དམིགས་པའི་ཞི་གནས་འགྲུབ་པ་ཟེར། རང་གི་སེམས་དེ་ག་འདྲ་ཅིག་གནས་ཀྱི་འདུག་དེ་ཚོད་ཚོད་ཚོད་བྱས་ནས་དེ་ནས་སོ་སོ་ཡི་སེམས་དེ་དམིགས་རྟེན་བྱས་བྱས་ནས་དེ་ཉིད་ལ་དམིགས་བྱས་ནས། དེ་ག་རེ་རེད་ཟེར་ན་རང་གི་སེམས་ལ་ཆ་ཤས་གཉིས་ཕྱེ་བ་ཅིག་རེད་བ། སེམས་ཀྱི་གྱེན་དེ། གསལ་རིག་གི་ངོ་བོ་དེ། གསལ་ཞིང་རིག་པ་གསལ་རིག་གི་ངོ་བོ་དེ་ཚུར་བྱས་ནས་ཚུར་ནས་དེ་དམིགས་པ་ལ་བཞག་ད་དེའི་ཆ་ཤས་ཅིག་ཕྱེ་བྱས་ནས་སེམས་ཀྱི་ཆ་ཤས་དེ་གིས་རང་གི་སེམས་དེ་ཉིད་ལ་བརྟགས་ནས། རང་གི་སེམས་དེ་ཉིད་ལ་བརྟགས་བྱས་ནས། དེ་ཉིད་ལ་དམིགས་བྱས་ནས་སྒོམ་པ་དེ་དེ་འདྲ་དམིགས་ཚུལ་ཅིག་ཡོད་རེད་ཟེར། གང་ཟག་གི་ཁྱད་པར་འགའ་ཞིག་འགའ་ཞིག་ལ་དེ་འདྲ་ཅིག་ཡང་ཕན་གྱི་རེད། ད་ང་རང་ཚོ་བྱེད་ཀྱི་ཡིན་ན། ནང་གི་སེམས་ལ་དམིགས་པ་དང་ཕྱི་རོལ་གྱི་གཟུགས་ལ་དམིགས་པ་བྱེད་ཀྱི་ཡིན་ན་ཕྱི་རོལ་གྱི་གཟུགས་ལ་དམིགས་པ་ཏོག་ཙམ་ལས་སླ་གི་རེད་བ། ནང་གི་སེམས་ལ་དམིགས་པ་ཡིན་ན་ཨ་ལས་སེམས་ཁོ་རང་ངོས་ཟིན་མ་ཐུབ་པ་ཅིག་ཞེ་པོ་ཅིག་དགོས་ཀྱི་རེད་བ། སེམས་ཟེར་མཁན་དེ། སོ་སོའི་རྒྱུད་ལ་ཐོག་མ་མེད་པ་ད་ལྟ་ཡོད་པ་དེ་ཡོད་རེད་དེ། སེམས་ངོས་འཛིན་བྱེད་དགོས་དེ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད་བ། སེམས་ཟེར་མཁན་དེ་ངོས་འཛིན་བྱེད་དཀའ་ལས་ཁག་པོ་ཡོད་རེད་བ། འོ་དེ་བྱས་ནས་ད་གྲུབ་མཐའ་གཞན་མ་ཚོ་ཡིན་ན་ཨ་ནི་སེམས་ངོ་ལྟ་བ་ཟེར་མཁན་དེ་རེད་ཟེར། སེམས་ངོ་ལྟ་བ་ཟེར་མཁན། འོ་དེ་ཚོ་གཅིག་པ་རེད་ཟེར། ད་ལྟ་སེམས་ལ་དམིགས་པའི་ཞི་གནས་འགྲུབ་ཡས་དེ། ཡང་བསྐྱེད་རིམ་དང་སྦྲགས་ནས་ལྷ་སྐུ་དང་རྫོགས་རིམ་དང་སྦྲགས་ནས་ཨ་ཤད་ལ་དམིགས་ནས་ཀྱང་འགྲུབ་ཏུ་རུང་ངོ་ཟེར། ད་དེ་ཡི་དམ་གྱི་ལྷ་སྒོམ་ཡས་བསྐྱེད་རིམ་དང་སྦྲགས་པ་ཡིན་ན་དེ་ནས་སོ་སོའི་རྡོ་རྗེ་འཇིགས་བྱེད་ཅིག་ལ་བསྐྱེད་པ་ཡིན་ན་རྡོ་རྗེ་འཇིགས་བྱེད་དངོས་སུ་རང་ཉིད་རྡོ་རྗེ་འཇིགས་བྱེད་སྐུ་ལ་བཞག་ནས་རང་ལ་དམིགས་ནས་སྒོམ་དགོས་རེད་བ། འོ་དེ་ཡིན་པ་རེད། རྫོགས་རིམ་དང་སྦྲགས་ནས་ནི་ཞི་གནས་འགྲུབ་པ་ཡིན་ན་ཨ་ཤད་ལ་དམིགས་པ་ཟེར། ཡི་གེ་ཨ། ཨ་ཐུང་ཡིན་པ་ཅིག་ལ་ཨ་ཐུང་དེ་ཡི་གེ་ཨ་གི་རྣམ་པ་ཅིག་མ་ཡིན་པ་ཡི་གེ་ཤད་ཀྱི་རྣམ་པ་ཅིག་ཡི་གེ་ཤད་ཀྱི་རྣམ་པ་ཅིག་ལ་དམིགས་བྱས་ནས་སྒོམ་ཡ། གཞན་ཡང་ཞི་གནས་ཀྱི་དམིགས་པ་ལ་ཁྱབ་པ་དང་ཁེགས་པ་དང་འབྱམས་པ་དང་། ཉོན་མོངས་རྣམ་སྦྱོང་གི་དམིགས་པ་རྣམས་སུ་ཡོད་པ་ལས་ཟེར། ཞི་གནས་ཀྱི་དམིགས་པ་ལ་སྤྱིར་དམིགས་པ་མང་པོ་ཡོད་རེད་བ། ལག་ལེན་ལ་རང་ཉིད་གང་ཆ་བདེ་བ་ཅིག་ལ་བྱས་ནས་མ་གྲུབ་བར་དུ། དམིགས་པ་ཁ་མ་སྤོས་པར་སྒོམ་དགོས་པ་ལས་མདོ་ལས་གསུངས་པའི་དམིགས་པ་བཞི་པོ་ཚང་མ་སྒོམ་དགོས་པ་མེད་པས་རང་གི་སེམས་ལ་གང་འཕྲོད་པ་ཅིག་ལ་སེམས་བཞག་དགོས་ཟེར། མདོ་ལས་དེ་ནས་དམིགས་པ་མང་པོ་ཅིག་གསུངས་ཡོད་རེད་དེ། ཡིན་ནའི་དམིགས་པ་གཅིག་ལ་དམིགས་དགོས་རེད་མ་གཏོགས་དམིགས་པ་གཅིག་ལ་ཁ་སྤོས་ནས་སྒོམ་ན་ཨ་ནི་ཞི་གནས་ཁྱོན་འགྲུབ་ཡ་ཡོད་མ་རེད་ཟེར། ཁྱབ་པའི་དམིགས་པ་ཟེར། ཁེགས་པའི་དམིགས་པ་ཟེར། བཅད་པའི་དམིགས་པ་ཟེར། དེ་ནས་ཉོན་མོངས་རྣམ་སྦྱོང་གི་དམིགས་པ་ཟེར། དེ་བཞི་པོ་གང་ཡང་རུང་བ་ཅིག་སོ་སོའི་ག་རེ་ལ་དགའ་གི་འདུག་ན་ཡང་དེ་གཅིག་ལ་དམིགས་ན་མ་གཏོགས་དམིགས་པ་ཚང་མ་ཐམས་ཅད་ལ་དམིགས་དགོས་ཡོད་མ་རེད་ཟེར། དེ་ཡང་དཔལ་ལྡན་དཔའ་བོས་དམིགས་པ་གཅིག་ལ་བརྟེན་ཚུལ་དུ་ཡིད་ཀྱི་བསམ་པ་བརྟན་པར་བྱ། དམིགས་པ་མང་པོ་བརྗོད་པ་ལས་ཡིད་ནི་ཉོན་མོངས་འཁྲུག་པར་འགྱུར་ཞེས་གསུངས་པ་ལྟར་སྒོམ་པའི་སྐབས་དམིགས་པ་གཅིག་ལ་བཞག་པ་ལས་དམིགས་པ་སྤོས་ན་མི་འགྲུབ་སྟེ། དཔེར་ན་སོ་ཤིང་བཙོག་པའི་ཚེ་ཤིང་སོ་ཤིང་སྤོས་པ་ན་མེ་འབར་བ་དང་འདྲ་ཟེར། དཔེར་ན་སོ་ཤིང་དེ་ཚོ་ཤིང་གཉིས་པོ་དེ་ཚོ་བརྡར་ནས་མེ་འབར་དགོས་བྱུང་ཟེར་ན་ཁོ་ཤིང་གཉིས་པོ་དེ་མུ་མཐུད་ནས་ཁོ་བརྡར་ནས་ཨ་ནི་མེ་སྐྱེ་འོང་གི་རེད་མ་གཏོགས། འགའ་ཞིག་གིས་ནི་སོ་ཤིང་གཉིས་པོ་དེ་བརྡར་བྱས་ནས་གང་ཚོད་ཅིག་དེ་གཡུག་བཞག་ནས་ཡང་གཞན་པ་ཅིག་ལ་ཕར་བཞག་པ་ཡིན་ན་དུས་ནམ་ཡང་འགྲུབ་ཀྱི་མ་རེད་བ། ཁོ་མེ་འབར་གྱི་མ་རེད་བ། དེར་མ་ཟད་ཞི་གནས་སྒོམ་པ་ན་གཉིད་དང་ཟས་དང་བཤང་གཅི་ལྡོག་སྐབས་སོགས་མ་གཏོགས། གཞན་སོ་ཤིང་བར་མ་ཆད་པར་བཙོག་པ་ལྟར་བར་མ་ཆད་དུ་ལོའམ་ཟླ་བ་དྲུག་གསུམ་ཇི་ཙམ་འགྲུབ་པ་དེ་ཡི་རིགས་རྒྱུན་མི་གཅོད་པར་བྱ་དགོས་ཀྱི། གཅིག་ལ་སུན་ནས་ཅིག་ཤོས་ལ་སྤོ་བ་ལྟ་བུ་དང་། ཞག་རེ་གཉིས་ངལ་གསོ་བ་སོགས་བྱས་ན་མི་འབྱུང་ངོ་ཟེར། ཞི་གནས་མ་གྲུབ་བར་དུ་ཁྱོན་ནས་ངལ་གསོ་རྒྱུ་ཡང་མེད་པ་རེད་ད། བཤང་གཅི་ལྡང་བའི་སྐབས་དང་། གཉིད་ཉལ་བ་དང་ཟས་ཟ་བའི་གནས་སྐབས་དེ་མ་གཏོགས་དུས་རྒྱུན་དུ་བས་དམིགས་པ་ད་ག་རང་ལ་དམིགས་མེད་པ་འགྲོ་རྒྱུ་ན་མ་གཏོགས་དམིགས་པ་དེ་ལ་ཁྱོན་ནས་བློ་རྒྱུ་ཡོད་མེད་པ་རེད། དམིགས་པ་སྤོ་འགྲོ་ཡས་དེ་འདྲ་བྱེད་ཀྱི་མེད་པ་རེད། ཞག་རེ་གཉིས་ཙམ་གྱིས་ཡང་པར་བཞག་བྱས་ནས་སྒོམ་ན་འགྲིག་མ་རེད། མུ་མཐུད་ནས་ཞི་གནས་མ་འགྲུབ་ཀྱི་བར་དུ་སྒོམ་དགོས་རེད། དེས་ན་གདམས་ངག་དེ་དམིགས་རྟེན་རྒྱལ་བས་བྲིས་པའི་གི་སྐུ་ལྟ་བུ་དེ་ཡི་མཚན་མ་ཡིད་ལ་བཟུང་ནས་ཡིད་ཡུལ་དུ་འཆར་བ་དེ་ལ་གོམས་སུ་གཞུག་པའམ། བླ་མས་ངོ་སྤྲོད་པ་ལྟར་དམིགས་རྟེན་གྱི་རྣམ་པ་ཡིད་ངོར་འཆར་བཅུག་སྟེ་ཟེར། ད་བྲིས་པའི་སྐུ་ཐང་ཡིན་ནའི་འགྲིག་གི་རེད་ཟེར། ཡང་ན་ནི་ལོ་བརྗོད་པ་དང་། བཞེངས་བཞག་མཁན་དེ་འདྲ་ཡིན་ནའི་འགྲིག་གི་རེད། སངས་རྒྱས་ཀྱི་སྐུ་པས་ཐོག་མ་ཉིད་ནས། ཅི་ལས་པའི་མཚན་ལེགས་པོ་བྱས། སངས་རྒྱས་ཀྱི་སྐུ་དེ་ལྷ་རམས་པ་མཁས་པ་ཞིག་གིས་བཞེངས་བཞག་མཁན་གྱི་མཚན་ལེགས་པོ་ཅིག་གྲ་སྒྲིག་བྱས་བྱས་ནས་དེ་ལ་དེ་ནས་སེམས་དེ་ཕར་གོམས་རུ་བཅུག་བྱས་ནས། ང་ཚོ་སེམས་དེ་ཡང་ནས་ཡང་དུ་གོམས་པ་ཡིན་ན་དེ་རང་བློ་ལ་འཆར་འོང་གི་ཅིག་དཔེར་ན་འདོད་ཆགས་ཀྱི་ཡུལ་ལ་གོམས་པ་ཡིན་ན་འདོད་ཆགས་ཀྱི་ཡུལ་དེ་ཡང་ཡང་བློ་ལ་འཆར་འོང་གི་རེད་བ། ཡང་ཡང་བློ་ལ་འཆར་ནས་བཀག་ནས་བཀག་མ་ཐུབ་པ་བྱས་ནས་སེམས་ནས་ངང་ངམ་ཤུགས་ཤུགས་ཀྱིས་འཆར་གི་འདུག་བ། དེ་ནང་བཞིན་བྱས་ནས་སངས་རྒྱས་ཀྱི་སྐུ་གཅིག་ལ་དེ་འདྲ་ཕར་གོམས་རུ་བཅུག་ནས་ཡིད་ལ་འཆར་བཅུག་ནས་དེ་འདྲ་བྱེད་དགོས་རེད་ཟེར། དེ་ཡི་ཚེ་ན་དམིགས་པའི་དོན་སྤྱི་རགས་པ་ཆ་ཆེ་དང་ཆ་ཐོབ་པ་བྱུང་ན་དམིགས་གཏད་རྙེད་པ་ཡིན་ཟེར། དེ་ཡང་ནས་ཡང་དུ་བསམ་བློ་གཏོང་། ཡང་ནས་ཡང་དུ་བསམ་བློ་གཏོང་། དང་པོ་དམིགས་བཏགས། དང་པོ་དམིགས་བཏགས་ནས་ཡང་དམིགས་མ་བཏགས་བྱས་ནས་སེམས། ད་གིན་དམིགས་བཏགས་དེ་དང་དམིགས་མ་བཏགས་གཉིས་པོ་དེ་གཅིག་པ་ཆགས་ཀྱི་འདུག་མི་འདུག་བརྟག་བྱས་ནས་བློ་ཡུལ་དུ་འཆར། ཕར་འཆར་བཅུག་བྱས་ནས། དེ་གི་དོན་སྤྱི་དཔེར་ན་མིག་གིས་བལྟས་པ་དེ་ཡི་ཚེ་ན་མངོན་སུམ་དུ་འཆར་བ་རེད་བ། མིག་གིས་མ་བལྟས་ཀྱི་ཡིད་ཀྱི་ཤེས་པ་ལ་ངོས་བཟུང་བ་དེ་ཡི་ཚེ་ན་ཨ་ནི་དོན་སྤྱི་འཆར་བ་རེད་བ། དེ་ཡང་དོན་སྤྱི་རགས་པ་ཆ་ཆེ་ཙམ་གྱིས་དཔེར་ན་ཡོངས་སུ་རྫོགས་པ་དཔེར་ན་མིག་སྤྱན་སེར་པོ་ལ་སོགས་པ་དེ་ཚོ་དང་། ཆ་གི་རྡུལ་ཕྲན་ཕྲ་མོ་ལ་སོགས་པ་དེ་ཚོ་མ་འཆར་ན་ཡང་བས་རགས་ཙམ་གྱིས་ཡིད་ལ་འཆར་ཐུབ་པ་ཅིག་དེ་བཞིན་གཤེགས་པའི་སྐུ་དེ་རགས་ཙམ་གྱིས་དབུ་ཡི་གཙུག་ཏོར་ནས་བཟུང་སྟེ་ཞབས་ཀྱི་བར་དུ་བས་རགས་རིམ་ཙམ་གྱིས་བློ་ལ་བས་འཆར་བྱས་ནས་ངེས་ངེས་ཏག་ཏག་བྱས་ནས། ད་དེའི་གནས་སྐབས་སུ་དམིགས་བཏགས་ན་འདྲ་མ་བཏགས་ན་འདྲ་ཡིད་ཀྱི་ཤེས་པ་ལ་དོན་སྤྱི་གསལ་པོ་ཅིག་འཆར་ཐུབ་ཀྱི་འདུག་ན་དེ་ནི་དམིགས་པ་རྙེད་པའི་ཚད་ཙམ་ཅིག་རེད་ཟེར། དེའི་ཚེ་ན་དམིགས་པ་དེ་རྙེད་པ་རེད། དེ་དྲན་ཡུལ་དུ་ཤོང་བ་དེ་ལ་ངེས་པ་རྙེད་པ་གདམས་ངག་བརྗེད་པ་ཟེར། ད་དེ་ཡི་དམིགས་པ་དེ་ལ་རང་གི་དྲན་པའི་ཡིད་ཐག་པ་དེ་གིས་ཕར་བཅད་ནས་རང་གི་སེམས་དེ་དེ་ཕར་བཞག་ཆོག་རོ། ད་དམིགས་པ་དེ་དང་སེམས་གཉིས་པོ་དེ་ཕར་བསྒྲིལ་ནས་དེ་ཚོ་ཕར་བཞག་ཆོག་རོ། ཕར་བཞག་བྱས་ཏེ་ནམ་ཞིག་ཡིན་ཚེ་ན་ཐག་པ་དེ་ཤོར་ནས། གླང་པོ་ཆེ་དཔེར་ན་ཐག་པ་སྲ་མོ་ཅིག་གིས་ཕར་བཏགས་བཞག་ཡོད་ན་ཐག་པ་དེ་ཤོར་ཚར་སོང་ན་གླང་པོ་ཆེ་དེ་རྒྱ་ཡན་དུ་འགྲོ་བྱས་ནས་ག་བ་ག་ས་འཁྱམས་འགྲོ་གི་རེད་བ། དེ་ནང་བཞིན་རང་གི་སེམས་དེ་གླང་པོ་ཆེ་དང་གཅིག་པ་བྱས། དེ་ནས་གླང་པོ་ཆེ་བཏགས་ས་ཀྱི་ཕུར་པ་དང་ཀ་བ་ལྟ་བུ་དེ་རང་གི་དམིགས་གཏད་དེ་བྱས། དྲན་པ་དེ་ཡིན་ན་ཐག་པ་བྱས། དྲན་པའི་ཡུལ་དུ་མེད་པ་བྱས་ནས་དྲན་པ་ཡག་པོ་ཅིག་མ་བསྟེན་པ་ཡིན་ན་རང་གི་སེམས་དེ་དམིགས་པ་དེ་ལ་མ་གནས་བྱས་ནས་ཕྱི་རོལ་དུ་རྒྱ་ཡན་དུ་འགྲོ་གི་རེད་བ། རྒྱ་ཡན་དུ་འགྲོ་བ་དེ་ལ་གདམས་ངག་བརྗེད་པ་ཟེར། འོ་དེ་དེ་ཀོ་ལ་གདམས་ངག་བརྗེད་པ་ཟེར། གདམས་ངག་ཟེར་དེ་བླ་མའི་གདམས་ངག་བརྗེད་མ་བརྗེད་དེ་འདྲ་ལ་མི་ཟེར་བྱས་ནས་དམིགས་པ་དང་ཁ་བྲལ་ཚར་སོང་ན་གདམས་ངག་བརྗེད་པ་ཡིན་དགོས། དྲན་ཡུལ་ནས་ཤོར་བ་དེ་ལ་ངེས་པ་རྙེད་པ་གདམས་ངག་ལ་བརྗེད་ཟེར། དེ་ཡི་གཉེན་པོ་བསྡུས་ཀྱི་རྒྱན་ལས། ལྔ་པ་དྲན་པ་སྟེ། ལག་པས་ཕྲེང་བ་བཟུང་བ་ལྟར། དྲན་པ་ཤུགས་ཆེན་པོས་དམིགས་གཏད་ཐུར་རེ་རེ་བཟུང་བ་དགོས་ལ་ཟེར། དམིགས་པས་དེ་ནི་ཡང་ནས་ཡང་དུ་དྲན་པ་དེ་བསྟེན་དགོས་རེད་ཟེར། དྲན་པ་དེ་ཡིན་ན་གལ་ཆེན་པོ་ཞེ་དྲག་ཡིན་པ་རེད། ཁོས་རང་གི་སེམས་དེ་ཐོག་མར་བཞག་པ་དེ་དམིགས་གཏད་ལ་བཞག་འདུག་མི་འདུག་ཡང་ནས་ཡང་དུ་དྲན་པ་རེ་རེ་བསྟེན་བྱས་ནས། གང་ཟག་སོ་སོ་ཡི་དྲན་པ་བསྟེན་མི་བསྟེན་གྱིས་ཀྱང་ཞི་གནས་འགྲུབ་དཀའ་སླ་ཡི་ཁྱད་ཡོད། དྲན་པ་ཡང་ཀུན་བཏུས་ལས། དྲན་པ་གང་ཞེ་ན། འདྲིས་པའི་དངོས་པོ་ལ་སེམས་ཀྱི་འཇིགས་པ་མེད་པའི་ལན་ཅན་ནོ་ཟེར། དྲན་པ་ཟེར་མཁན་དེ་ནི་སེམས་ཀྱི་འཇིགས་པ་མེད་པའི་ལན་ཅན་ཅིག་རེད་བ། སེམས་ཀྱི་དངོས་པོ་ལ་འཇིགས་པ་མེད་པའི་ལན་ཅན་ཅིག་རེད་བ། ཞེས་གསུངས་པ་ལྟར་ཡུལ་གྱི་ཁྱད་པར། དམིགས་གཏད་སྔར་མཐོང་མྱོང་བའི་རྣམ་པ་ཡིད་ངོར་གང་ཞིག་འདྲིས་པའི་དངོས་པོ་ལ་དམིགས་པ། འཛིན་སྟངས་ཀྱི་ཁྱད་པར་དམིགས་གཏད་ཀྱི་རྣམ་པ་མ་བརྗེད་པ་ཐུར་རེ་འཆར་བ་སྟེ་ཟེར། འོ་དེ་དྲན་པ་དེ་ལ་དེ་ནི་ཡུལ་གྱི་ཁྱད་པར་དེ་དམིགས་གཏད་སྔར་མཐོང་མྱོང་བའི་རྣམ་པ། ཡིད་ངོར་དུ་གང་ཞིག་འདྲིས་པའི་དངོས་པོ་དེ་ལ་དམིགས་པ་དེ་རེད་ཟེར། འཛིན་སྟངས་ཀྱི་ཁྱད་པར་དེ་ཡིན་ན་དེ་དམིགས་གཏད་ཀྱི་རྣམ་པ་མ་བརྗེད་པ་བྱས་ནས་མ་བརྗེད་པ་བྱས་ནས་ཐུར་རེ་འཆར་བ་དེ་ཡིན་ན་ནི་དྲན་པ་དེ་རེད། དེ་འཛིན་སྟངས་ཀྱི་ཁྱད་པར་དེ་རེད། དཔེར་ན། ལྟོ་ཚོད་ཟས་ལྷང་ངེར་དྲན་པ་བཞིན་དང་། བྱེད་ལས་ཀྱི་ཁྱད་པར་ནི་དམིགས་པ་དེ་ལས་གཞན་དུ་སེམས་མི་འཕྲོ་བར་བྱེད་པ་སྟེ་ཁྱད་ཆོས་གསུམ་ལྡན་ཞིག་གོ། དེས་ན་ཡིད་ངོར་རྒྱལ་བའི་སྐུ་ལྟ་བུ་མདུན་དུ་གསལ་འདེབས་པ་དེ་ནི་དམིགས་པ་ཡིན། དེ་མི་ཡིན་པར་འཛིན་སྟངས་དོན་འདྲེས་ཉེ་བའི་འཛིན་བྱེད་ཟེར། དམིགས་པ་དེ་ཁོ་ན་འཆར་བར་བྱེད་པ་དགོས། དངོས་གཞིའི་ཚེ་དམིགས་གཏད་དྲན་པས་ཟིན་པ་ན་ངེས་པ་གསུམ་པ་བྱིང་རྒོད་གཉིས་འབྱུང་ལ་ཟེར། ད་ངེས་པ་གསུམ་པ་དེ་ན་ནི་དྲན། ད་གིན་གཉེན་པོ་འདུ་བྱེད་བརྒྱད་ཟེར་ཏེ། ཐོག་མ་གི་ངེས་པ་དང་པོ་དེ་ནི་ལེ་ལོ་རེད་བ། དེའི་གཉེན་པོ་དེ་ལ་བཞི་འགྲོ་ཚར་བ། ད་གཉིས་པ་དེ་ནི་གདམས་ངག་བརྗེད་པ་རེད་བ། དེའི་གཉེན་པོ་དེ་ལ་དྲན་པ་ཟེར། ད་ལྔ་འགྲོ་ཚར་བ། ད་ནི་དྲན་པས་ཟིན་པ་དེ་ཟེར་ན་དེ་ནི་བྱིང་རྒོད་གཉིས་པོ་དེ་ཡོང་གི་རེད་ཟེར། བྱིང་རྒོད་གཉིས་པོ་དེ། འོ་དེ་ངེས་པ་གསུམ་པ་ངེས་པ་བཞི་པ་དེ་རེད་བ། འོ་རེད། ངེས་པ་གསུམ་པ་དེ་རེད། ངེས་པ་གསུམ་པ་དེ་རེད། དེ་བྱིང་རྒོད་གཉིས་འབྱུང་ཡས་དེ། ངེས་པ་གསུམ་པ་བྱ། དེ་ཡང་བྱིང་རྨུགས་རྒོད་པ་རྣམས་མ་ཕྱེ་ན། དགྲ་མེད་ཤ་བོ་ངོས་མ་ཟིན་པ་ལྟར་སྐྱོན་ཆེ་བས་དེ་དག་ངོས་ཟིན་པ་དགོས་ཟེར། ང་རང་ཚོ་བྱིང་བ་དང་རྨུགས་པ་དང་། རྒོད་པ་དང་དེ་ཚོ་དྲངས་ཏེ་དབྱེ་བ།